རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ཀྱང་ནི་རྒྱལ་བ་རྒོད་ཚང་པའི་གི་རྣམ་ཐར་ཅིག་ཞུས་ན་བསམ་སོང་། ད་འདི་ཨ་ནི་ལོ་རྒྱུས་བྱས། ཨ་ནི་ད་ལོ་རྒྱུས་རྣམ་ཐར་ཞུ་དགོས་རེད་བ། བྱས། ཨ་ནི་རྒྱལ་བ་རྒོད་ཚང་པ་བོད་དུ་ཨ་ནི་ས་ཆ་ག་བ་ག་བ་ཕེབས་ཡོད་མེད་དང་། རྒྱ་གར་དུ་ས་ཆ་ག་བ་ག་བ་ཕེབས་ཡོད་མེད་དེ་ཨ་ནི་ངས་ད་ལྟ་གུ་གལ་གསབ་འགྲེལ་གྱི་ལམ་ནས་ཨ་ནི་ཅིག་ཁྱེད་རྣམ་པ་ལ་ཅིག་སྤྱན་འབུལ་ཞུས་ན་བསམ་སོང་། འདི་འདྲ་ཡིན་དུས། སྤྱིར་བཏང་གི་ང་རང་ཚོ་ད་ལྟ་འབྲུག་པ་བཀའ་བརྒྱུད་ཀྱི་ཆོས་འབྱུང་ནང་ལོགས་ལ་ཡ། ཨ་ནི་ཡབ་སྲས་རྣམ་གསུམ། རྒྱལ་བ་ཡབ་སྲས་གསུམ་རེད་བ། ཞུ་ཡས་ཅིག་དེ་འདྲ་ཅིག་ཡང་ཅིག་ཡོད་རེད། ཡབ་སྲས་གསུམ། འབྲུག་པ་ཡབ་སྲས་གསུམ་དུ་ཕྱིན། ད་འབྲུག་པ་ཡབ་སྲས་གསུམ་ཞུ་དུས་ཙ་ནས་འདི་སུ་ལ་ཞུ་གི་ཡོད་རེད་ཞུས་པ་ཡིན་ན། ཨ་ནི་ཡབ་སྲས་གསུམ་འདི་ད་རྒྱལ་བ་རྒོད་ཚང་པའི་གི་རྩ་བའི་བླ་མ་འདི་ཨ་ནི་ད་ལྟ་རྒྱལ་དབང་འབྲུག་པ་ཨ་ནི་གཙང་པ་རྒྱ་རས་ཁོང་ཆགས་བསྡད་རེད་བ། ཨ་ནི་དེ་འདྲ་ཡིན་དུས་ཨ་ནི་གཙང་པ་རྒྱ་རས་བྱས། ཨ་ནི་ཁོང་ལ་ད་སློབ་མའི་ནང་ནས་སློབ་མའི་ད་གཙོ་བོ་འདྲ་བོ་གཉིས་དུ་བཞག་གི་ཡོད་རེད། འདི་དང་པོ་དེ་ལ་ནི་རྒྱལ་བ་རྒོད་ཚང་པ་རེད་བ། སྟོད་འབྲུག་གི་ཨ་ནི་བསྟན་པའི་བདག་པོ་རྒྱལ་བ་རྒོད་ཚང་པ། ད་དེ་རིང་དུ་ཕྱིན་ཁོང་གི་རྣམ་ཐར་ཞུ་ཡས་དེ་རེད། ཨ་ནི་སྨད་འབྲུག་གི་བསྟན་པའི་བདག་པོ་དེ་ཨ་ནི་རྒྱལ་བ་ལོ་རས་པ། རྒྱལ་བ་ལོ་རས་པ་དེ་ང་ཚོའི་སྨད་འབྲུག་གི་བསྟན་པའི་བདག་པོ་དུ་ཕྱིན་ཆགས་བསྡད་ཡོད་རེད་ཞུ་ཡས་ཡིན། ཨ་ནི་ད་ནི་དེ་ངས་དུ་བྱས་ནས་དེ་སྐུ་པར་ཅིག་ཡོད། དེ་སྐུ་པར་འདི་ད་རྒྱལ་བ་རྒོད་ཚང་པ་ལོངས་སྐུའི་རྣམ་པ་ཅན་དུ་དུ་བྱས་ནས་ཅིག་དུ་བྱས་ནས་འདུག་ཨ་ནི་ད་ག་ནང་བཞིན་གྱི་ཡང་དགེ་སློང་གི་རྣམ་པ་ལ་ཡང་དུ་བྱས་ནས་ཡོད་རེད་ཞུ་ཡས་ཡིན་རེད་བ། ད་ལྟ་དེ་ངས་གསབ་འགྲེལ་ནང་ལོགས་ལ་ཨ་ནི་ཁྱེད་རྣམ་པ་ད་དེ་གཟིགས་བསྡད་ཡ་དེ། ཨ་ནི་ག་རེ་ཞུས་པ་ཡིན་ན་ལྷོ་བྲག་ལྷོ་བྲག་རེད། ལྷོ་བྲག་འདི་ད་ཁོ་རང་གི་འཁྲུངས་ས་འདིར་ཆགས་བསྡད་ཡོད་རེད་བ། བོད་ལ་ཆ་བཞག་ན་བོད་ཀྱི་ཨ་ནི་ལྷོ་ངོས་ཕྱོགས་ལ་ཡོད་ཙང་ལྷོ་བྲག་ཟེར། ད་སྔོན་མ་ངས་ཞུས་པ་ནང་བཞིན་རེད། ད་ནང་བཞིན་ཁོང་ད་འཁྲུངས་ས་འདི་ལྷོ་བྲག་ལ་འཁྲུངས་ཤག་ཟེར་ཞུ་ཡ་ཡིན་རེད་བ། ད་ལྟ་ལྷོ་བྲག་འདི་དེ་གསབ་འགྲེལ་ནང་ལ་འདུག་བྱས་ནས་དེ་འདུག་བྱས་ནས་གཟིགས་ན་དེ་གསལ་པོ་མཇལ་གྱི་འདུག་ད་འདུག་བྱས་ནས་ལྷོ་བྲག་འདི་འདི་རེད། ས་ཆ་འདི་ད་སྔོན་མ་ངས་ད་ལྟ་མར་པ་ལོ་ཙཱ་བའི་རྣམ་ཐར་ཞུས་པའི་སྐབས་སུ་ལ། ད་གཅིག་པ་གཅིག་རྐྱང་འདུག་བྱས་ནས་ཞུ་རྒྱུ་བྱུང་། ད་གང་ཅི་འདི་ལུང་པ་འདི་ནང་ལོགས་ལ་ཨ་ནི་ཁོང་འཁྲུངས་པ་དེ་འདྲ་ཅིག་ཆགས་བསྡད་ཤག་ཞུ་ཡིན། ད་ལྷོ་བྲག་འདི་སྤྱིར་བཏང་གི་ལུང་པ་འདི་དམིགས་བསལ་གྱི་ད་དགོན་པ་ཡོད་མཁན་དེ་ནི་ད་སྐྱེས་བུ་དམ་པ་མང་པོས་ཀྱི་ཨ་ནི་ཞབས་ཀྱིས་བཅགས་པའི་གི་ས་ཆ་དེ་ནི་ད་ཆོས་འདུལ་བ་ལ་སོགས་པ་ད་ག་ནང་བཞིན་གྱི་ད་ཆོས་ང་རང་ཚོ་ཐེག་པ་ཆེན་པོའི་གི་ཆོས་ལ་སོགས་པ་ད་སྔགས་ཀྱི་ཆོས་ལ་སོགས་པ་དེ་འདྲའི་མང་པོ་ཅིག་ད་ཅིག་འཆད་ཉན་གྱི་ཨ་ནི་སྲོལ་བཟང་པོ་ཡོད་པ་ལ་སོགས་པ་དེ་འདྲའི་གི་ཡུལ་ལ་ནི་མཛེས་ཤིང་སྐྱིད་པ་དེ་ནི་ཆུ་ལ་སོགས་པ་ནི་ཡག་པོ་ཡོད་པ་དེ་འདྲའི་གི་ད་ཡུལ་ལུང་ནི་བཀྲ་ཤིས་པ་ནི་སྐྱིད་པ་དེ་འདྲ་ཅིག་ཁོ་རང་ཅིག་ཆགས་བསྡད་ཡོད་ས་རེད་ཞུ་ཡ་ཡིན་རེད་བ། དེ་ལ་ཡང་ཁོ་རང་ད་འཁྲུངས་རེད། འཁྲུངས་པའི་སྐབས་སུ་ལ་ཡང་ཨ་ནི་ད་ཡབ་འདི་མཚོན་པ་ཡིན་ན་ཨ་ནི་ཡབ་ཀྱི་མཚན་ལ་ཡང་མོན་ཁྲ་མོན་ཁྲ་ཞུ་འདུག་བ། མོན་ཁྲ་ཁོ་རང་གི་ད་རྒྱུད་པ་འདྲ་བོ་དེ་ཆུ་བྱལ་མོན་ཁྲ་ལབ་ཀྱི་འདུག་བ། ཆུ་བྱལ་བྱས་ཨ་ནི་མཚན་ལ་ཡང་མོན་ཁྲ་དུ་ཞུ་གི་འདུག་ད་ནི་ཡབ་ཁོ་རང་ག་འདྲ་ཅིག་ཆགས་བསྡད་རེད་ཞུས་པ་ཡིན་ན་སྤྱིར་བཏང་ནས་ཡབ་དེ་ཨ་ནི་ད་ཅིག་སྐྱེ་བ་སྔོན་མ་ནས་ནི་ཅིག་ལས་བཟང་པོ་བསགས་བསྡད་མཁན་ཞུས་ན་མི་འདུག་བག་ཆགས་བཟང་པོ་ཡོད་བསྡད་མཁན་མི་གཤིས་བཟང་པོ། དེ་ནི་ཆོས་ལ་དེ་ནི་ཁོ་རང་བློ་དཀར་བ་དད་པ་ཆེ་བ་ལ་སོགས་པ་ད་གང་ཅི་མི་བཟང་པོ་ཧ་ཅང་གི་བཟང་པོ་ཅིག་དེ་འདྲ་ཅིག་ཡིན་པ་ཅིག་ཨ་ནི་གཞན་པ་ལ་ཡང་ཅིག་ད་རྫུན་བཤད་མི་ཤེས་པ་ལ་སོགས་པ་དེ་འདྲ་ཡོད་རེད་བ། དེ་འདྲ་ཅིག་ཁོ་རང་དེ་འདྲ་ཅིག་ཆགས། ཁོ་རང་གི་ད་མཚན་ཉིད་འདྲ་པོ་ཞུས་ན་ད་ཁོ་རང་མི་གི་ད་ཅིག་མཚན་ཉིད་འདྲ་པོ་ཞུས་ན་དེ་འདྲ་འདྲ་པོ་ཅིག་ཡོད་ས་རེད། དེ་ནང་བཞིན་གྱི་ཨ་ནི་ ཁོ་རང་སྤྱིར་བཏང་གི་ད་ང་རང་ཚོ་འདི་ཞུ་རེད་བ་ལ་ཅིག་གི་ཆོས་ཉམས་ལེན་དང་ལྡན་པ་རེད་བ། ཁོ་རང་ནམ་རྒྱུན་ནས་ཅིག་དེ་ཁ་འདོན་དགེ་སྦྱོར་ལ་སོགས་པ་སྒྲུབ་བསྡད་མཁན་ཉམས་ལེན་ཡོད་བསྡད་མཁན་དེ་འདྲའི་གི་ཨ་ནི་ད་མི་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ད་ལྟ་རིན་པོ་ཆེ་གི་ད་ཡུམ་འདི་ཨ་ནི་ག་འདྲ་ཅིག་ཡོད་རེད་ཞུས་པ་ཡིན་ན། ཨ་ནི་ཡུམ་གྱི་ད་ད་ལྟ་ག་རེ་ཞུ་དགོས་རེད་ད། གདུང་འདི་ཨ་ནི་ག་རེ་ཟེར་གཟུགས་ཡིན་པ་རེད་བ། ད་གདུང་ང་ཚོ་གདུང་རྒྱུད་འདི་བརྩིས་ཏེ་བོད་ལ་སྔོན་མ་དར་སྲོལ་ཆེན་པོ་འདུག་བ། ད་དེང་སང་ང་ཚོ་རྒྱ་གར་སླེབས་བྱས་ཕྱི་རྒྱལ་ལུང་པ་སླེབས་བྱས་ང་རང་ཚོ་གདུང་རྒྱུད་བརྩི་ཡ་རེད། ད་ནང་བཞིན་གྱི་ད་ང་ཚོ་མིང་དང་དེ་ཚོ་བརྩི་ཡ་དེ་ཚོ་ཅིག་མིང་བཏགས་སྟངས་རེད། མིང་བཞག་སྟངས་རེད། དེ་ཚོ་ཧ་ལམ་ད་སྐྱོ་བོ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅིག་བརླག་འགྲོ་མཁན་འདྲ་བོ་ཅིག་ད་ང་ཚོ་དཔེར་ན་ང་རང་ཚོ་family name་དེ་ཚོ་ཡོད་རེད་བ། ང་ཚོ་ཁྱིམ་སོ་སོའི་གི་ནང་མི་གི་མིང་བྲིས་ཤོག་ཟེར་དུས་ཙ་ན་ནི་མིང་ང་ཚོ་ད་དེང་སང་གང་བྱུང་མང་བྱུང་བྲིས་ཀྱི་འདུག་བ། འདི་འདྲ་བྲིས་ན་ང་རང་ཚོ་གི་ད་མི་རྒྱུད་རེད། མི་གི་གདུང་རྒྱུད་རེད། དེ་ཚོ་བརླག་འགྲོ་ཡས་ཀྱི་རྩ་མེད་དུ་འགྲོ་ཡས་ཀྱི་ཉེན་ཁ་ཅིག་ཆགས་བསྡད། ད་དེ་ངས་དེ་ཞོར་ལ་འདུག་སེ་བྱས་ནས་ཞུ་གི་ཡོད། དེ་འདྲ་ཡིན་དུས་ཙང་སོ་སོའི་གི་བོད་ལ་སོ་སོའི་གི་ཕ་རྒྱུད་མ་རྒྱུད་ཀྱི་ཨ་ནི་ཁྱིམ་པའི་གི་ཁྱིམ་གྱི་མིང་ག་རེ་ཡིན་པ་དེ་གདུང་གི་མིང་ག་རེ་ཡིན་པ་དེ་སོ་སོའི་གི་འདི་ལ་ཅིག་དེང་སང་གི་surname་ཟེར་གྱི་འདུག་ཕྱི་རྒྱལ་ལ་ཡིན་ན་surname་ཡང་མིན་ན་family name་ཟེར་གྱི་འདུག་འདི་སོ་སོ་དེ་ཏག་ཏག་དེ་བཀོད་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད། འདི་ཁོ་ང་རང་ཚོ་བོད་ཀྱི་ས་གནས་ས་ཐོག་དང་འབྲེལ་བ་ཅིག་ཆགས་བསྡད་ཡོད་དུས་ཙང་ནས་འདི་གལ་ཆེན་པོ་རེད་མཐོང་གི་འདུག་ཞུ་ཡ་ཡིན། ད་འདི་འདུག་བྱས་ད། ད་ནང་བཞིན་གྱི་ད་འདུག་བྱས་ཨ་ནི་ད་ཡུམ་འདི་ག་འདྲ་ཅིག་ཡོད་རེད་ཞུས་པ་ཡིན་ན། སྤྱིར་བཏང་གི་ད་གཟུགས་བྱད་ལེགས་པོ་རེད་བ། དབྱངས་དང་ད་ཚོ་ད་སྙན་པོ་དེ་ཅིག་ག་ལ་བར་ཤེས་རབ་ཡོད་ངེས་ཟེར་བ་ཅིག་ད་བག་དྲོ་བྱས་ཡང་ཅིག་ཏོག་ཙམ་ཅིག་ཡང་གཏུམ་པོ་འདྲ་ཡོད་བ། དེ་ཆགས་སྡང་འདྲ་བོ་ཆེན་པོ་ཡོད་བ་དེ་འདྲ་ཡོད་རེད་བ། ཅིག་གི་མི་གཞན་པ་ལ་ཡང་ཅིག་བསྟུན་ཡ་ལ་ཡང་ཏོག་ཙམ་ཅིག་ཁག་པོ་འདྲ་བོ་ཡོད་བསྡད་མཁན་ཞུ་རེད་བ་ལ། དེ་འདྲ་ཅིག་ཆགས་བསྡད་ཡོད་ས་རེད་ཞུ་ཡ་ཡིན་རོ། ད་ཡུམ་གྱི་དེ་སྐོར་དེ་བྱས། ཨ་ནི་ད་ང་ཚོས་ཏོག་ཙམ་ཅིག་ང་ཚོ་དེང་སང་ད་ཞུས་ན་མཁའ་འགྲོ་མའི་གི་རྟགས་ཡོད་བསྡད་མཁན་ཅིག་མཚན་མ་འདྲ་བོ་རྟགས་དང་མཚན་མ་ཟེར་གྱི་རེད་བ། བཟང་པོ་དེ་འདྲ་ཡོད་བསྡད་མཁན་དེ་འདྲ་ཅིག་ཆགས་བསྡད་ཤག་ཞུས། ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་སྤྱིར་བཏང་གི་ཁོ་རང་ཡབ་ཡུམ་གཉིས་ལ་ནི་སྔོན་མ་ད་ད་ལྟ་རྒྱལ་བ་རྒོད་ཚང་པ་མ་འཁྲུངས་སྔོན་ལ་ཁོ་རང་ལ་ད་སྤུ་གུ་གཉིས་བྱུང་འདུག་ཨ། སྤུ་གུ་གཉིས་བྱུང་རྗེས་དེ་ནས་ནི་སྤུ་གུ་འདི་གཉིས་འདི་དེ་ནི་ཅིག་ད་ག་རེ་ཟེར་དགོས་རེད། ཅིག་ཁ་ཅིག་ཕྱིས་སུ་མེད་པ་ཆགས་ཞུ་བ་གྲོངས་བྱས་ནི་མེད་པ་ཆགས་ཡིན་ས་རེད། ཨ་ནི་སྤྱིར་བཏང་གི་ད་ད་ལྟ་ང་རང་ཚོ་ད་སྤུ་གུ་འདི་ཟེར་དགོས་རེད་བ་ལ། ད་རིན་པོ་ཆེ་རྒོད་ཚང་པ་ད་ཁོག་པ་ལ་ཡ་འདུག་བྱས་ནས་ཆགས་ཡོང་དུས་ཙང་ནས་ཨ་ནི་སྤྱིར་བཏང་ད་ཡུམ་གྱི་རང་བཞིན་དེ་ཏོག་ཙམ་གཤིས་ཀ་ཏོག་ཙམ་རྩུབ་པོ་འདྲ་བོ་ཏོག་ཙམ་ཅིག་ཞེ་སྡང་འདྲ་བོ་གཏུམ་པོ་འདྲ་བོ་ཏོག་ཙམ་ཡོད་ས་རེད། དེ་འདི་ཡོད་དུས་ད་རྒྱལ་བ་རྒོད་ཚང་པ་ནི་ཅིག་ཨ་མའི་གི་ཁོག་པ་མོ་རང་གི་ཁོག་པ་ལ་ཆགས་པ་ནས་བཟུང་སྟེ་དེ་ནི་ཏོག་ཙམ་མོ་རང་ད་རྒྱུད་དེ་ཚོ་ཏོག་ཙམ་ཞི་བ་འདྲ་བོ་ཆགས་ཡ། མི་ཏོག་ཙམ་གཤིས་རྒྱུད་ལྷོད་ལྷོད་འདྲ་བོ་ཆགས་ཡ་རེད་བ། ཆགས་སྡང་དེ་ཚོ་ཡིན་ནའི་ཏོག་ཙམ་ཆུང་རུ་འདྲ་བོ་འགྲོ་ཡ་དེ་འདྲའི་ཡ་ནི་ཅིག་འགྱུར་བ་ཅིག་དེ་འདྲ་བྱས་ནས་ད་རིན་པོ་ཆེ་གི་བྱིན་རླབས་ཀྱི་དེ་འདྲའི་འདྲ་བོ་ཅིག་ཡིན་གྱི་རེད་བ། ད་འཁྲུངས་ཡ་གི་རྟགས་འདྲ་བོ་ཅིག་ཨ་ནི་དེ་གི་ད་ཅིག་ད་ཕྲུ་གུ་དེ་ཁོག་པ་ལ་ཞུགས་པ་ནས་བཟུང་སྟེ་ནི་ཡུམ་གྱི་ད་ང་ཚོ་འདི་ཞུ་རོགས་ལ། གཉིད་ལམ་ནང་ལོགས་ལ་ནི་ག་རེ་སྟོན་རེད་ཞུས་པ་ཡིན་ན་ཨ་ནི་ནོར་བུ་མོ་རང་ལ་ཨ་ནི་ནོར་བུ་དགོས་འདོད་ཀུན་འབྱུང་ཟེར་གྱི་རེད་བ། ང་ཚོ་ནོར་བུ་དགོས་འདོད་ཀུན་འབྱུང་ནོར་བུ་ཞིག་རྙེད་པ་དེ་རྙེད་པ་བྱས་རྙེད་པ་བཏང་དེ་ནི་རྙེད་པ་དེ་ཨ་ནི་མོ་རང་གི་ཨ་ནི་ང་ཚོ་ད་ང་ཚོ་རྒྱལ་མཚན་ཟེར་གྱི་རེད་བ། རྒྱལ་མཚན་ཟེར་དུས་ཙང་ནས་ད་ཅིག་དར་ལྕོག་འདྲ་བོ་ཅིག་གང་ཡར་རྩེ་ལ་ཡར་འཕྱར་བྱས་འདུག་བྱེད་དུས་ཙང་ནས་མི་ཚང་མས་ཀྱི་གསོལ་བ་བཏབ་ཀྱི་འདུག་མི་གསོལ་བ་བཏབ་མཁན་དེ་ཚོ་གིས་ཨ་ནི་སོ་སོའི་གང་འདོད་པ་ཡོད་པ་དེ་ཚོ་ཚང་མ་ཁོ་རང་ཚོ་ཏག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 ་ཅིག་རག་འགྲོ་གི་འདུག་དེ་འདྲ་ཅིག་གིས་ད་ཁོ་རང་ལ་རྨི་ལམ་རྨིས་པ་རེད། འདི་འདྲ་ཡིན་དུས་ཙང་ནས་རྨི་ལམ་འདི་འདྲ་བོ་ཅིག་ད་བཏང་ཡོང་དུས་ཙང་ནས་རྨི་ལམ་ད་བཟང་པོ་འདྲ་བོ་ཅིག་རེད་བ། དེ་ནས་ནི་ཟླ་བ་10་དང་ཞག་མ་ཟླ་བ་9་དང་ཞག་མ་10་གི་རྗེས་ལ་ནི་ད་ང་ཚོ་འདི་ཟེར་གྱི་རེད་བ་ལ། སྟོན་ཟླ་སྟོན་གྱི་ཟླ་བ་ཨ་ནི་ཚེས་པ་10་གི་ཉིན་མོ་གཅིག་ལ་འདུག་བྱས་ནས་ཁོ་རང་ད་ཁྱེའུ་མཚན་དང་ལྡན་པ་ཅིག་ཨ་ནི་ མར་སྐྱེས་རེད། ཨ་ནི་སྐྱེས་པའི་སྐབས་སུ་ལ་ཡང་ད་ཡང་རྟགས་དང་མཚན་མ་དང་ཚོ་བླ་མ་དེ་འདྲ་འཁྲུངས་འདི་ཙམ་རྟགས་དང་མཚན་མ་མང་པོ་ཡོད་རེད་བ། འཇའ་ཟུག་ཡ་ལ་སོགས་པ་དང་ཅིག་བར་སྣང་ལ་ཡ་ཅིག་སྒྲ་ཆེན་པོ་འདྲ་བོ་སྒྲོག་ཡ་ལ་སོགས་པ་དང་ཅིག་དུང་དང་རྒྱ་གླིང་ལ་སོགས་པའི་གི་སྒྲ་ལ་སོགས་པ་དེ་འདྲ་གོ་ཡ་ལ་སོགས། འདི་འདྲའི་ད་ཉི་མ་དཔེ་བཀྲག་མདངས་ཆེན་པོ་སྟོན་ཡ་ལ་སོགས་པ་ཉི་མའི་གི་ཅིག་ཡོད་རེད་བ། ད་ངོ་མཚར་བའི་རྟགས་དང་མཚན་མ་མང་པོ་ཅིག་འདི་འདྲ་ཅིག་བསྟན་བྱས་ནས་འདི་འདྲ་ཅིག་བྱུང་བ་རེད་རོ། འོ་འདི་འདྲ་བྱས། བྱས་ཙང་ད་ག་རེ་ཞུ་དགོས་རེད། ད་ཡིན་ནའི་ད་རིན་པོ་ཆེ་མར་འཁྲུངས་ནས་རྒྱལ་བ་རྒོད་ཚང་པ་མར་འཁྲུངས་ནས་ཨ་ནི་ད་ཏོག་ཙམ་ཅིག་ཡང་རིན་པོ་ཆེ་ལ་ཅིག་བར་ཆད་འདྲ་བོ་ཏོག་ཙམ་ཅིག་ད་རྒྱལ་པོ་ཆུང་ཆུང་ཡིན་དུས་ཙང་ཏོག་ཙམ་ད་དམར་འབྱར་རེད་བ། དེ་དུས་ད་བར་ཆད་འདྲ་བོ་གི་ཡོང་བའི་གི་ཅིག་མཚན་མ་འདྲ་བོ་ཅིག་ད་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་བྱུང་བྱས་ཨ་ནི་ད་ད་ལྟ་བཀའ་གདམས་པ་ནི་རིན་ཆེན་སྒང་བའི་སློབ་མ། རིན་ཆེན་སྒང་ནི་ད་བཀའ་གདམས་པ་རིན་ཆེན་སྒང་ཟེར་དེ་འདྲ་ཅིག་བླ་མ་ཅིག་ཟེར་བ་འདི་གི་སློབ་མ་ནི་གཟུགས་སྟོན་ཞུ་མཁན་ཅིག་ཟེར་བ་འདི་གི་ཨ་ནི་སྐུ་མདུན་ལ་ཡ་གནས་སྐབས་ཅིག་བཞག་བྱས་ཨ་ནི་ཅིག་ཆོས་དང་ཆོས་རིམ་གྲོ་ལ་སོགས་པ་དེ་འདྲ་བྱས་ནས་ཨ་ནི་གང་ཅི་ཟླ་བ་ཁ་ཤས་ཤིག་འདུག་ཕྱིན་བཞག་སྟེ་གང་ཅི་དེ་རིམ་གྲོ་དེ་གནང་བྱས་ཨ་ནི་ཁོ་རང་གི་ད་ཅིག་བར་ཆད་དང་ད་སྙུང་གཞི་ལ་སོགས་པ་ག་རེ་ཡོད་ནས་དེ་ཚོ་ལས་ཕར་གྲོལ་བྱས་འདི་འདྲ་བྱས་ནས་ཅིག་བྱུང་ཡིན་ས་རེད། འདི་འདྲ་བྱས་ཨ་ནི་ད་འདི་རྗེས་ལ་ནི་ད་ཆུང་དུས་སུ་ད་ཡབ་ཡུམ་གཉིས་ཀྱིས་ད་གཅེས་པོ་ཞེ་པོ་ཅིག་བྱས་བྱས་ཡ་ཅིག་འཚར་ལོངས་ཟེར་བ་རེད་བ། གཅེས་སྐྱོང་ཡ་འཚར་ལོངས་གནང་ཡིན་ས་རེད། ཨ་ནི་ཟླ་བ་དགུ་ཙམ་ལ་ནི་ཅིག་ན་ཚ་ལ་སོགས་པ་བར་ཆད་ལ་སོགས་པ་ཚོ་རྐྱེན་ངན་དེ་ཚོ་ཚང་མ་ནས་ཕར་ཟློག་འདི་འདྲ་བྱུང་ཡིན་ས་རེད། ད་འདི་སྤྱིར་བཏང་གི་རིན་པོ་ཆེ་ཁོ་རང་གི་ད་ཕྱིས་སུ་ཨ་ནི་ད་སྐུ་ཡ་ཚར་ནས་ཨ་ནི་ཕྱིས་སུ་ད་གྲུབ་པ་ལ་སོགས་པ་ཐོབ་བྱས་དེ་འདྲ་བྱུང་རེད་བ། དེ་སྐབས་སུ་ཨ་ནི་ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། ད་ངེད་ཀྱིས་ཨ་ནི་མའི་ཁོག་པ་ནས་མར་སྐྱེས་ནས་ཨ་ནི་ཟླ་བ་དགུ་གི་མན་ཆད་ཀྱི་ད་ཅིག་ང་རང་ཚོའི་རྣམ་རྟོག་རེད། ཅིག་བསམ་བློ་ཡོད་རེད་བ། ངོ་མ་གི་ག་རེ་ག་རེ་བྱས་ཡོད་མེད་དེ་ཚང་མ་ཁྲ་ལམ་ལམ་ཅིག་གསལ་པོ་ཞེ་པོ་ཅིག་དྲན་གྱི་འདུག་ཅིག་ཁོ་རང་དེ་འདྲ་གསུངས། སྤྱིར་བཏང་གི་ད་མི་གཞན་དང་མི་འདྲ་བ། ང་ཚོ་ཡིན་ན་བརྗེད་འགྲོ་གི་རེད་བ། དེ་ནས་དེ་འདྲ་ཅིག་དྲན་གནང་གི་ཡོད་ས་རེད། ད་ཆུང་དུས་སྐབས་སུ་ལ་ད་རིན་པོ་ཆེ་ཁོ་རང་རྒྱལ་བ་རྒོད་ཚང་པ་ཁོ་རང་ཅིག་སྐུ་མཛེས་ཤིང་ཨ་ནི་ཡིད་འཕྲོག་པ་རེད་བ། ཨ་ནི་གསུང་དབྱངས་དེ་ཚོ་སྙན་པོ་རེད་བ། སྐད་དེ་ཚོ་སྙན་པོ་དེ་འདྲ་ཅིག་ཡོད་ས་རེད། ཨ་ནི་བརྩོན་འགྲུས་ཆེན་པོ་ཤེས་རབ་དང་ལྡན་པ། ད་གང་ཅི་ད་ཡོན་ཏན་མང་པོ་ཞེ་པོ་ཅིག་ཚང་བསྡད་མཁན་ཅིག་དེ་འདྲ་ཅིག་ད་ཕྲུ་གུ་ཆུང་ཆུང་ཅིག་དེ་འདྲ་ཡིན་པ་ལ་ཨ་ནི་ཡོན་ཏན་མང་པོ་ཞེ་པོ་ཅིག་ཨ་ནི་ཅིག་ང་ཚོ་དེ་ད་དཔེ་ཆ་ལ་སོགས་པ་དེ་ཚོ་ཡང་ཞེ་པོ་ཞེ་པོ་བསླབ་མ་དགོས་པ་བྱས་སོ་སོ་རང་ཤེས་འགྲོ་མཁན་ཅིག་དེ་འདྲ་ཅིག་རེད་བ། དེ་ག་ནང་བཞིན་གྱི་ད་བྲོ་འཁྲབ་ཡ་རེད། གླུ་གར་གཞས་བཏང་ཡ་རེད། ད་དེ་ཚོ་སྒྱུ་རྩལ་ད་འདྲ་མི་འདྲ་ཡོད་རེད་བ། དེ་ཚོ་ཚང་མ་ཁོ་རང་མཁྱེན་འགྲོ་གི་ཡོད་ས་རེད་བ། གཞན་པ་གིས་ཅིག་བསླབ་མ་དགོས་པ་ཅིག་ཁོ་རང་ཅིག་གཞན་པ་ལ་ཅིག་གཟིགས་པ་ཙམ་གྱིས་དེ་འདྲ་མཁྱེན་འགྲོ་གི་ཡོད་ས་རེད། ཨ་ནི་ད་གང་ཅི་འདི་འདྲ་ཅིག་ཡོན་ཏན་སྣ་ཚོགས་ལྡན་མཁན་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་ས་རེད་ཞུ་ཡིན། དེ་ནས་དེའི་སྐབས་སུ་ལ་ཡང་ད་འདི་ང་ད་ལྟ་ངས་ཞུ་ཡ་དེ་ག་རེ་ཞུ་བ་རེད་ཟེར་ན། ད་ཆུང་དུས་ཀྱི་གནས་སྐབས་ག་འདྲ་ག་འདྲ་ཅིག་ཡོད་མེད་ཡོད་རེད་བ། རྒྱལ་བ་རྒོད་ཚང་པ་དེ་ག་འདྲ་ཅིག་ཡོད་མེད། འདི་སྐབས་སུ་ལ་ད་ཁོ་རང་གི་དྲུང་དུ་ལ་ཡང་ནི་ཅིག་སྒོམ་ཆེན་ལ་སོགས་པ་དང་བླ་མ་ལ་སོགས་པ་རྣལ་འབྱོར་པ་ལ་སོགས་པ་དེ་འདྲས་ཨ་ནི་ཕེབས་ཡོང་དུས་ཙ་ནས་ནི་ཁོ་རང་དཔེ་དེ་ཚོ་ལ་ཅིག་མཉེས་པོ་འདྲ་བོ་གནང་བྱས་ཁོ་རང་ཚོའི་རྩ་ལ་ཕར་ཕེབས་བྱས་ནི་ཞུ་ཡས་དང་ནི་ཁོ་ཚོའི་མཉམ་དུ་ཅིག་བཀའ་མོལ་གནང་ཡས་འདྲ་བོ་དང་དེ་འདྲས་ཡོད་རེད་བ། འདི་འདྲས་ཀྱི་ད་གནང་གི་ཡོད་ས་རེད་བ། ད་གང་ཅི་འདི་ཚོ་ད་ཅིག་ང་ཚོ་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ཅིག་རྟགས་བཟང་པོ་འདྲ་བོ་ཅིག་དེ་འདྲ་ཅིག་བརྩི་གི་རེད་བ། ཆོས་ཀྱི་བག་ཆགས་བཟང་པོ་ཡོད་པ་འདྲ་བོ་ཅིག་ཁོང་ཚོས་ཀྱི་ཅིག་ཆོས་ཀྱི་མགུར་མ་ལ་སོགས་པ་ང་ཚོ་ཆོས་ཀྱི་ད་མགུར་མ་ཟེར་གི་རེད་བ། ཆོས་ཀྱི་མགུར་མ་ལ་སོགས་པ་དེ་འདྲས་དེ་འདྲས་བཏང་གནང་དུས་ཙ་ནས་ཨ་ནི་ཁོ་རང་འདི་ཡག་པོ་གསན་ཨ་ནི། འདི་ནི་སྤྲོ་སྣང་ལ་སོགས་པ་དེ་འདྲ་ཡོད་མཁན་འདི་འདྲ་ཅིག་ཆགས་བསྡད་ཡོད་ས་རེད་ཟེར་ཞུ་ཡ་ཡིན། ད་གང་ཅི་འདི་ཚོ་ཚང་མ་རྟགས་དང་མཚན་མ་བཟང་པོ་འདྲ་བོ་ཅིག་རེད་བ། མི་ཚང་མ་གི་ཅིག་ཡིད་འཕྲོག་དགོས་ཡ་འདྲ་བོ་ཅིག་དེ་འདྲ་ཅིག་ ད་འདི་འདྲ་ཅིག་ཡོད་ས་རེད་བ་ལ། འདི་འདྲ་བྱས་ཨ་ནི། ད་སྐབས་ཤིག་ཨ་ནི་ད་ལྟ་ད་ཡབ་འདི་ཨ་ནི་ཅེས་ཅིག་ད་སྔོན་མ་དང་པོ་ཉིད་ལ་ད་ཅིག་ཡག་པོ་འདྲ་པོ་ཡོད་ས་རེད་བ། ཕྱིས་སུ་ད་ཅིག་ང་ཚོ་སྐད་གྲགས་འདྲ་བོ་དེ་ཆུང་རུ་འགྲོ། དེ་ནི་ཅིག་འཚོ་བ་ཡི་དེ་ཅིག་ད་སྐྱོ་རུ་འགྲོ་འགྲོ་མི་འགྲོ་དེ་འདྲ་འདྲ་པོ་ཆགས་དུས་ཨ་ནི་ཡུམ་འདི་གིས་ཨ་ནི་ག་རེ་གནང་རེད་ཞུས་པ་ཡིན་ན། ཨ་ནི་ཡུམ་འདི་གིས་ཨ་ནི་ད་ག་རེ་ཞུ་དགོས་རེད། ཨ་ནི་ཁྱོ་ག་གཞན་པ་ཅིག་བཙལ་བྱས། ཁྱོ་ག་གཞན་པ་དེས་མིང་ཡོད་མཁན་ཟེར་བ་རེད་བ། ད་ང་ཚོ་ཀུན་གྲགས་ཟེར་མཁན་ཅིག་ལྷ་རྗེ་ཀུན་གྲགས་ཟེར་མཁན་ཅིག་ད་ལྷ་རྗེ་ཟེར་དུས་ཨེམ་ཆི་རེད་བ། འདི་འདྲ་ཅིག་བཙལ་བྱས་ཨ་ནི་འདི་མཉམ་དུ་ལ་ཁོ་རང་བཞུགས་ཡིན་ས་རེད། ད་གང་ཅི་ཁྱོ་ག་སྔ་མ་ད་ལྟ་དེ་ད་མོན་ཁྲ་ཟེར་ཅིག་ཡོད་རེད་བ། ད་ལྟ་རྒྱལ་བ་རྒོད་ཚང་པའི་གི་ཡབ་ཅིག་ཡོད་རེད་བ། འདི་གཡུག་བྱས་ནས་ཁྱོ་ག་གཞན་པ་ཅིག་བཙལ་ཡིན། དེ་འདྲ་ཅིག་ད་གནང་ཡིན། དེ་འདྲ་ཅིག་གནང་ཡིན་ས་རེད་ཡུམ་འདི་གིས། འདི་འདྲ་གནང་བྱས་ཨ་ནི་ད་ཨ་ནི་ད་ཕ་བུ་གཉིས་གཅིག་པོ་ཅིག་ད་ལུས་པ་འདྲ་བོ་ཅིག་བྱས་བྱས་རེད་བ། ད་ག་རེ་ཟེར་དགོས་རེད། ད་གནས་སྟངས་དེ་སྐྱོ་པོ་འདྲ་བོ་ཅིག་ཆགས། དེ་ནི་ཡབ་དེ་ཅིག་སྙུང་། དེ་ནི་རིན་པོ་ཆེ་ནི་དགུང་ལོ་ད་རྒྱལ་བ་རྒོད་ཚང་པ་ཁོ་རང་དགུང་ལོ་གཉིས་གསུམ་དེ་འདྲ་འདྲ་བོ་ཅིག་གསུམ་བཞི་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། འདི་འདྲ་བྱས་བྱས་དེ་ནི། ག་རེ་ཞུ་དགོས་རེད། དེ་སྐྱོ་པོ་འདྲ་བོ་བྱུང་། དེ་ནི་ཡབ་དེ་ཅིག་ད་ང་ཚོ་བད་ཀན་སྨུག་པོ་ཟེར་ཅིག་ཡོད་རེད་བ། ད་རྒྱ་གར་འདི་བ་ཡིན་ན་ང་ཚོ་ཕལ་ཆེར་ཊུ་བར་ཀུ་ལོ་སིས་ལབ་ཀྱི་རེད་བ། ཊི་བི་དེ་ཡིན་ས། ཊི་བི་ཊི་བི་ན་ཡ་ཅིག་ཡོད་རེད་བ། དེ་འདྲ་འདྲ་བོ་ཅིག་སྙུང་གློ་དང་དེ་འདྲ་སྐྱོན། དེ་ནི་དེ་འདྲ་འདྲ་བོ་ཅིག་ག་རེ་ཟེར་དགོས་རེད། ད་ཞལ་ནས་མར་ཅིག་ཁྲག་ལ་སོགས་པ་སྐྱུག་དེ་འདྲ་ཅིག་གནས་སྟངས་ད་ན་ཚ་སྡུག་པོ་ཅིག་བྱུང་། དེ་ནི་ཁོ་རང་གཉིས་གཅིག་པོ་ད་ནང་ལ་ཡོད་བསྡད་དུས་ཙ་ནས་ད་རྒྱལ་བ་རྒོད་ཚང་པ་ཆུང་ཆུང་རེད་བ། སྤུ་གུ་བྱས། དེ་ནི་རྩ་དེ་ལ་འདུག་ད་ཉལ་ཁྲི་གི་མདུན་ལ་ལྟ་བྱས་བསྡད་ཀྱི་ཡོད་ས་རེད་བ། དེ་འདྲ་ཡིན་དུས་ནི་ཕྱི་ལོགས་ནས་ཅིག་ངོ་ཤེས་པ་འདྲ་དེ་ཚོ་སླེབས་པའི་སྐབས་ཅིག་ལ་ནི། དེ་ནི་ཡབ་དེ་གིས་ད་ཁོ་རང་གི་མི་དེ་ཚོ་ལ་ག་རེ་ལབ་རེད་ཟེར་ན། ད་ཁྱེད་རང་ག་འདྲ་འདུག་སྐད་ཆ་འདྲ་པོ་ཡོང་གི་རེད་བ། དེ་འདྲ་ཡོང་དུས་ཙང་ད་ང་ད་ཤི་ས་རེད། ད་མགྱོགས་པོ་རེད་བ། ད་ང་ཤི་ན་ད་གང་ང་ཤི་ན་ཤི་འགྱོད་པ་མི་འདུག་ད་ཡིན་ནའི་ངེད་ཀྱི་ད་སྤུ་གུ་ཆུང་ཆུང་འདི་བུ་འདི་ད་དཔེ་ད་ལྟ་རྨ་བྱ་ད་ཆུང་ཆུང་འདྲ་པོ་བྱས། དགུང་ལོ་གསུམ་བཞི་ཆུང་ཆུང་བྱས། དེ་ནི་ད་འདི་ད་ང་ཤི་བའི་རྗེས་ལ་དེ་ནི་ང་ལ་ལྟ་གི་ལྟ་གི་ཁོ་ཡང་ཤི་འགྲོ་ས་རེད་བསམ་ནས་ད་འདི་འདྲ་ཅིག་ཁོ་རང་གསུངས་བྱས། ཨ་ནི་དཔེ་སེམས་པ་སྐྱོ་ནས་ཅིག་དཔེ་བཤུམ་གནང་ཡིན་ཟེར་བ། ཡབ་འདི་མང་པོ་ཅིག་བཤུམ། འདི་འདྲ་བྱས་ནས་བཤུམ་པའི་དེ་འདྲའི་ལོ་རྒྱུས་བྱས། སྐྱོ་བོ་འདྲ་བོ་གནས་སྟངས་ཏོག་ཙམ་ད་སྐྱོ་བོ་འདྲ་བོ་ཅིག་བྱུང་ཡིན་ས་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེ་ད་ག་རེ་ཟེར་དགོས་རེད། གནས་སྟངས་ཞུ་དགོས་རེད་བ་ལ། འདི་གི་ད་དེ་འདྲའི་གི་ཅིག་གནས་སྟངས་དང་ད་ང་རང་ཚོ་ག་རེ་ཞུ་དགོས་རེད། སྐོར་དེ་ཨ་ནི་ཕྱིས་སུ་ཡང་ཨ་ནི་རྒྱལ་བ་རྒོད་ཚང་པ་ཁོ་རང་ད་གྲུབ་པ་ཐོབ་བྱས། ད་བླ་མ་ཆེན་པོ་ཆགས། གྲུབ་པ་ཐོབ། གྲགས་པའི་གྲུབ་པའི་གི་སྙན་གྲགས་ལ་སོགས་པ་བྱུང་། དེ་འདྲ་ཕྱིན། ད་ང་རང་ཚོ་ཅིག་ཆོས་ལ་ཡ་ད་མཐར་ཕྱིན་པ་འདྲ་བོ་ཅིག་ཆགས་ཡོང་དུས་ཙང་ནས་ཕྱིས་སུ་ཡང་ནི་རྒྱལ་བ་རྒོད་ཚང་པ་ཁོ་རང་གིས་དེ་འདྲ་ཡང་ཡང་དེ་འདྲ་གསུངས་འདུག་བ། ཡབ་འདི་ད་དཔེ་མི་སྲིད་ད་ངེད་ཀྱི་ད་པཱ་ལགས་འདི་ད་དེ་བཀའ་དྲིན་པཱ་ལགས་ཞུ་དགོས་རེད་བ། ད་ཡབ་འདི་ནི་བཀའ་དྲིན་ཆེན་པོ་ཞེ་པོ་ཡིན། ད་ཁོ་རང་ཤི་ཡ་ལ་ཡང་ནི་ཅིག་ག་ལབ་དགོས་རེད། ད་ངེད་ཀྱི་ཆེད་དུ་ལ་ནི་ཁོ་རང་ཤི་ཁ་ལྷ་ཁ་ལ་ཡིན་ན་ཡང་ང་ལ་དཔེ་སེམས་ཁྲལ་བྱས་ནས་དེ་འདྲ་ཅིག་བཀའ་དྲིན་ཆེན་པོ་ཅིག་དེ་འདྲ་ཅིག་ངེད་ཀྱི་པཱ་ལགས་དེ་དེ་འདྲ་ཅིག་ཡོད། དེ་གི་ཆེད་དུ་ལ་ད་ཡིན་གཅིག་མིན་གཅིག་ད་ངེད་ཀྱིས་གང་ཐུབ་ཐུབ་ད་ག་རེ་ཟེར་དགོས་རེད། ཞབས་ཕྱི་ཟེར་ནས་མི་འདུག་དེ་ནི་ཆོས་ཅིག་བསྒྲུབས་ནས་ནི་ངའི་པ་ཕ་དེ་ད་དངོས་གནས་ཅིག་ངན་སོང་དུ་མ་འགྲོ་བ་ཅིག་བྱེད་དགོས་འདུག་ཨ་ཟེར་ནས་ཁོ་རང་དེ་འདྲ་མང་པོ་གསུངས་པའི་ལོ་རྒྱུས་འདུག་ཨ། ད་དེ་ཚོ་ད་ཧང་སང་ཡས་ཀྱི་ད་སྐྱེས་བུ་དམ་པའི་གི་མཛད་སྤྱོད་རང་རེད་བ། ད་དེང་སང་འདྲ་བོ་ཆ་བཞག་ན་ང་རང་ཚོ་ཅིག་ད་ཕ་མའི་གི་ཅིག་ཞབས་ཏོག་ཞུ་ཡས་ད་ག་བ་ག་བ་ད་ཕ་མ་ལ་ཕ་ད་ད་ཅིག་རྒྱབ་འདྲེ་མ་རྒྱག་ན་ཡག་པོ་འདྲ་བོ་ཅིག་རེད་བ། འཁྲུག་པ་རྒྱབ་དེ་འདྲ་བྱེད་ཀྱི་འདུག་དེང་སང་ད་དེ་འདྲ་དེ་ཐབས་སྐྱོ་བོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་ཕྱིན། འོ་དེ་འདྲ་ད་ཁོང་ནི་ད་དེ་འདྲ་འདྲ་བོ་ཅིག་ཧང་སང་ཡས་ཀྱི་ཅིག་དེ་འདྲ་ཅིག་འདུག་བ། དེ་འདྲ་ཡིན་དུས་དེ་ནི་ད་ག་རེ་བྱས་རེད་ཟེར་ན་དེའི་སྐབས་སུ་ལ་ད་འདི་ཡུམ་འདི་གི་ཨ་ནི། ད་གང་ཅི་ཡུམ་འདི་ད་གཞན་པ་མཉམ་དུ་ཕེབས་རོགས། ཨ་ནི་ཁྱོ་ག་གཞན་པ་བཙལ་བྱས། ཨ་ནི་ད་རིན་པོ་ཆེ་ཆུང་ཆུང་བྱས། ཨ་ནི་ད་དགུང་ལོ་ད་བཞི་འདི་འདྲས་ད་བཞི་ལྔ་བཞུགས་རོགས། ཨ་ནི་ཁོ་རང་ད་ཅིག་དུ་བ་ལ་ད་ ལྗགས་ཀློག་ལ་སོགས་པ་ཡང་མིན་ད་ང་ཚོ་འདི་ཞུ་གི་རེད་བ། རེད་ད། པཱ་ལགས་དེ་གིས་ཨ་ནི་པཱ་ལགས་དེ་ག་ལེ་ག་ལེ་ད་ཅིག་གཟུགས་པོ་དེ་ཡར་གསོས་བྱས་ཨ་ནི་དྲག་ད་དྲག་སྐྱེད་འདྲ་བོ་བྱུང་རོ། ཨ་ནི་དེ་ནས་ཨ་ནི་དགུང་ལོ་4་ནས་ཨ་ནི་ཁོང་ད་པཱ་ལགས་དེ་གིས་ཅིག་སློབ་སྦྱོང་ད་སྦྱང་ཡ་ཡོད་རོ། དེང་སང་སློབ་སྦྱོང་ད་རིག་གནས་ལ་སོགས་པ་ད་ནི་རིག་ཆོས་དཔེ་ཆ་ལ་སོགས་པ་ད་ཅིག་གཞུང་ལ་སོགས་པ་དེ་འདྲ་ཕར་སྦྱང་བཅུག་ནས་རོ། ད་སུམ་རྟགས་སྙན་སུམ་རྟགས་རེད། ད་ནི་སུམ་རྟགས་ཟེར་རོ། ང་ཚོ་སུམ་རྟགས་སྙན་ངག་ལ་སོགས་པ་དེ་ཚོ་སྦྱང་བཅུག་ཨ་ནི་མང་པོ་ཅིག་ད་འདི་འདྲ་བྱས་ནས་དགེ་རྒན་མང་པོ་ཅིག་བསྟེན་བྱུང་བསྟེན་གནང་འདུག་ཨ། ད་དགུང་ལོ་ཆུང་ཆུང་དགུང་ལོ་4་ཟེར་དུས་དཔེ་མི་སྲིད་དགུང་ལོ་ཆུང་ཆུང་རེད་བ། དེ་འདྲ་ད་དེང་སང་རྩིས་བྱས་ན་ཆུང་ཆུང་འདྲ་པོ་རེད་བ། ཨ་ནི་དཔེར་ན་ད་ལུང་ཕྱིལ་ཟེར་ས་ཆ་དེ་ལ་ནི་སློབ་དཔོན་སྤ་སྟོན་པ་ལ་སོགས་པ་དང་། ཨ་ནི་བེ་སར་ཟེར་ས་ཆ་ལ་ནི་སློབ་དཔོན་ཇོ་རོལ་ལ་སོགས་པ་དང་། དེ་འདྲ་ལ་སོགས་མང་པོ་ཅིག་བསྟེན་ནས་ད་ཡི་གེའི་འབྲི་ཀློག་ལ་སོགས་པ་དང་ད་མང་པོ་ཅིག་དེ་འདྲ་ཅིག་ཁོ་རང་གིས་སྦྱངས་གནང་བྱས་དེ་ཚོ་ད་མགྱོགས་པོ་ཅིག་ལམ་སང་ཤེས་བྱས་ཚང་མ་ཤེས་ཐུབ་པ་དེ་འདྲ་བྱུང་འདུག་དེ་འདྲ་ཅིག་ད་སྔོན་མའི་བག་ཆགས་ཡག་པོ་ཡོད་དུས་ཙང་ནས། ཨ་ནི་ཁོ་རང་ད་ཆུང་ཆུང་སྒང་ལ་དཔེ་ཆ་དང་དེ་ཚོ་བློ་བཟང་པོ་ཞེ་པོ་ཅིག་ཆགས་བྱས། བློ་བཟང་ང་ཚོའི་བློ་བཟང་པོ་ཟེར་གྱི་རེད་བ། དཔེ་ཆ་དེ་ཚོ་མགྱོགས་པོ་ཀློག་ཐུབ་ཡས་དང་དེ་འདྲ། ད་ཁོང་གིས་ག་རེ་གནང་ཟེར་ན་ད་འདི་དཔེ་ཆ་འདི་ཚོ་ཡག་པོ་ཀློག་གི་ཡོད་དུས་ཙང་ནས་དེ་ནི་འདི་བ་ཅིག་ང་ཚོ་གྲོང་ཆོག་ལ་སྐད་བཏང་བྱས་མི་དེ་ཚོ་གིས་ད་ཅིག་འདི་བ་འབུམ་སྒྲོག་དང་དེ་འདྲ་བྱེད་དུས་ཙང་འདི་བ་ལ་ཅིག་ད་ཀློག་དེ་འདྲ་དགོས་ཀྱི་ཡོད་རེད་བ། གློག་བརྙན་དེ་འདྲ་སྐད་བཏང་དེ་ནི་ཁོང་དེ་འདྲ་དེ་ཚོ་ཕར་ཚུར་ཕེབས་དེ་འདྲ་གནང་། དེ་ནི་དེ་ནས་ཅིག་གང་ད་ཅིག་སྐུ་ཡོན་འདྲ་བོ་གང་རག་པ་འདི་ཨ་ནི་ཡང་ཁོ་རང་གིས་ཅིག་པཱ་ལགས་ལ་ཕར་ཕུལ། པཱ་ལགས་ལ་ཅིག་ག་རེ་ཟེར་བ་ད་ཐུགས་མཉེས་པོ་ཡོང་ཡའི་ཆེད་དུ་ཟེར་བ་རེད་བ། དེ་འདྲ་གནང་། ཨ་ནི་དེ་འདྲ་ཞིག་གནང་འདུག་གང་ཅི་ད་དེ་འདྲ་ཞིག་ཡབ་གསོ་ཡ་གི་ཆེད་དུ་ལ་ནི་ཡབ་དེ་ག་ལེ་ག་ལེ་གསོས་རེ་ཞུས་ཡིན་པ། དེ་འདྲ་ཞིག་ད་གང་ཅི་དགུང་ལོ་དེ་འདྲ་ཞིག་གནང་བྱས་དགུང་ལོ་8་འདྲ་བོ་ཞིག་དེ་འདྲ་བརྒྱད་པ་ལ་དགུང་ལོ་8་ཟེར་བ་རེད་བ། བརྒྱད་ལ་དེ་འདྲ་འདྲ་བོ་ཞིག་ཁོ་རང་དེ་ད་གནས་སྟངས་འདྲ་བོ་དེ་ཡག་རུ་འགྲོ་ཡིན་ས་རེད། རྗེས་སུ་ཨ་ནི་ཡུམ་དེ་གིས་ཉི་མ་གཅིག་ད་ཁྱེད་རང་ངའི་ནང་ལ་ཨ་ནི་ཤོག་ཨ་ནི་སྐད་བཏང་བྱས་ཨ་ནི་ད་ལྟ་རྒྱལ་བ་རྒོད་ཚང་པ་ཕར་ཨ་ནི་ཡུམ་རྩ་ལ་བཅར་དུས་ཙ་ནས་ཨ་ནི་ཡུམ་གྱིས་ག་རེ་གསུངས་རེད་ཟེར་ན། ཨ་ནི་ཁྱེད་རང་ད་ཆེན་པོ་དགའ་རོགས་ཆགས་ཤག་ད་ཁྱེད་རང་ཕ་གི་ཁྱེད་རང་གི་ཨ་ནི་པཱ་ལགས་འདི་ཨ་ནི་མོན་ཁྲ་ཁོ་མ་རེད། ཁྱོད་རང་གི་པཱ་ལགས་འདི་དཀོན་ཁྲ་རེད། ད་མོ་རང་གི་ཁྱོ་ག་གསར་པ་ཞིག་རེད་བ། འདི་རེད། དེ་འདྲ་ཡིན་དུས་ཙ་ནས་ངེད་ཀྱིས་ཨ་ནི་ཁྱོད་རང་གི་པཱ་ལགས་ལ་ནི་ད་ཞིང་ཁ་ཁལ་གཉིས་ཟེར་བ་རེད་བ། ད་ཞིང་ཁ་དེ་མང་པོ་རེད་བ། ཞིང་ཁ་ཁལ་གཉིས་སྤྲད་བཞག་ཡོད་རེད་བ། ར་ལུག་ལ་སོགས་པ་ཡང་སྤྲད་ཡོད། འདི་འདྲ་བྱས་ནས་ལབ་བྱས་སྤྲད་ཡོད། ད་ཁྱོད་རང་ཕར་འགྲོ་དགོས་མ་རེད། ཁྱོད་རང་པཱ་ལགས་རྩ་ལ་འགྲོ་དགོས་མ་རེད། ད་ཁྱོད་རང་ངའི་རྩ་ལ་བསྡད་ན་འགྲིག་རེད། ང་ཚོའི་གི་ཁྱོད་རང་ང་ཚོའི་གི་བུ་ཡིན་ད་ཟེར་བྱས་རེད་བ། ང་ཚོའི་གི་བུ་ཡིན་ད་ང་ཚོའི་རྩ་ལ་བསྡད་དགོས་རེད་ད་ཟེར་འདི་འདྲ་བྱས་ནས་ལབ་བྱས། གང་ཅི་དེ་མ་ཡུམ་དེ་ཨ་མ་དེ་གིས་ད་ཁོ་རང་ཚོ་ཉར་འདོད་རབ་བྱུང་ཡིན་ས་རེད་བ། ཆེན་པོ་ཆགས་དུས། དེ་རིན་པོ་ཆེ་ད་དགུང་ལོ་8་ཡིན་པ་ཡིན་ན་ཡང་དེ་ནི་ད་ལམ་སང་ཁོ་རང་མཁྱེན་བྱས་ནི་ཨོ་ད་ངེད་ཀྱི་ང་དང་ད་པ་ཕ་གཉིས་འདི་ལ་སྡུག་པོ་མཐོང་དུས་ཙ་ནས་ཨ་ནི་ད་ཨ་མ་འདི་གིས་བཞག་ནས་འགྲོ་སོང་། ད་ང་ཚོ་ཨོ་ཟེར་རེད་དུས་ཙ་ནས་ད་ང་ཚུར་ཤོག་ཟེར་གྱི་འདུག་དགོངས་ནས་དཔེ་མི་སྲིད་ཁོང་ད་ཐུགས་ཁྲོ་བྱས་རེད་བ། ཨ་ནི་ཐུགས་ཁྲོ་བྱས་དེ་ནི་མ་ཡུམ་མཉམ་དུ་ལ་ཅིག་ཁ་ཤོར་ད་ཁ་རྩོད་འདྲ་བོ་ཐུག་བྱས་དེ་ནི་ད་གང་ཅི་མ་ཡུམ་ལ་ཕར་ཁོ་རང་ཞུས་བྱས་རེད་བ། ད་ང་རྩ་ནས་བསྡད་ཀྱི་མེད། ཁྱེད་རང་རྩ་ལ་ད་ང་ཚོ་དཀའ་ངལ་འཕྲད་དུས་ཁྱེད་རང་དེ་འདྲ་དེ་འདྲ་ཕྱིན་ད་བྱས་པ་རེད། དེ་ནི་ད་ང་སྐྱིད་ན་སྡུག་ན་ད་ག་རེ་བྱུང་ན་ཡང་ངའི་པ་ཕ་དེ་ནི་རྩ་ནས་བཞག་ཐུབ་ས་མ་རེད་ཟེར་ནས། དེ་ནི་པ་ཕ་དེ་ལས་བཀའ་དྲིན་ཆེ་མེད་ཟེར་ནས་དེ་ནི་ཁོ་རང་དཔེ་ག་རེ་ཟེར་བ་ད་མ་ཡུམ་ལ་ཡག་ཐག་ཆོད་ལབ་བྱས་དེ་ནི་ཁོ་རང་ཨ་མ་རྩ་ལ་མ་བཞུགས་བྱས་ཕར་པཱ་ལགས་རྩ་ལ་ཕེབས་འགྲོ་འདུག་ཨ་ནི་པཱ་ལགས་རྩ་ལ་ཕེབས་དུས་ཙམ་དེ་ནི་པཱ་ལགས་ལ་ཕར་གང་བྱུང་བ་དེ་ཞུ་གི་རེད་བ། དེ་ནི་དེ་འདྲ་བྱུང་སོང་ཞུ་དུས་ཙམ་དེ་ནི་གང་ཅི་པཱ་ལགས་འདི་གིས་ད་བུ་ཁྱེད་རང་གིས་ད་སྤྱིར་བཏང་གི་ད་འདུག་བྱས་ནས་བྱས་པ་དེ་ཡག་པོ་བྱས་ཤག་ རོ། དེ་འདྲ་ད་ཁྱོད་ད་ང་ཚོ་འདི་ཟེར་ཡ་ཅིག་ཡོད་རོ། ད་ངེད་ཀྱི་བུ་ཡིན་པའི་གོ་ཆོད་ཤག་ཟེར་ཡ་ཅིག་ཡོད་རོ། དེ་འདྲ་འདྲ་བོ་ཅིག་གསུངས་བྱས། ཨ་ནི་ཐུགས་མཉེས་མཉེས་འདྲ་བོ་ཅིག་གནང་ཡོད་ས་རེད། ད་གང་ཅི་ཡུམ་ལ་རྩ་ནས་སེམས་མི་འདུག་ཨ་ནི་ད་ཁོ་རང་གི་ད་མཛད་སྤྱོད་འདྲ་བོ་དེ་ག་འདྲས་ཅིག་ཡོད་རེད་ཟེར་ན། ད་ཡབ་ལ་དང་ཡབ་དེ་ད་རྩ་ཆེན་པོ་ཡིན་དུས་ཁོ་རང་རྩ་ཆེན་པོ་འདྲ་བོ་ཅིག་བརྩིས་བྱས། ཨ་ནི་ཡབ་ཁོ་རང་དྲིན་ཆེན་པོ་ཡིན་པ་དང་དེ་འདྲའི་ཧ་གོ་བྱས། ཨ་ནི་ཁོ་རང་ག་རེ་དགའ་བ་འདི་ཁོ་རང་གིས་བྱས་བྱས་རོ། དཔེར་ན་ད་ང་ཚོ་དེང་སང་ད་ལབ་ཡ་ཅིག་ཡོད་རེད་བ། སྐད་ཆ་ཚིག་སྙན་པོ་གཅིག་ཡིན་ནའི་ད་ཕ་མ་དེ་ལ་ཕར་བཤད་བྱས། ཕ་མ་ཡང་དགའ་བོ་ཡོང་ཡ་ཆེད་དུ་རོ། ད་དེ་ཚོ་ཡིན་ན་ཡང་ད་རིན་པོ་ཆེ་གིས་མཁྱེན་གྱི་ཡོད་རེད། ད་དེ་དུས་ནས་ནི་ཕ་མའི་གི་དྲིན་ལན་ཟེར། དྲིན་ལན་ང་ཚོ་ཕ་མའི་དྲིན་ལན་དྲིན་ལན་ཟེར་དུས་ཞེ་པོ་ཞེ་པོ་ད་བྱེད་མ་ཐུབ་ནས། ད་ཆུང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 ་ནས་ཡ་དེ་འདྲ་བྱས་ནས་སྒྲུབ་བྱས་རོ། ཕ་ཐུགས་ག་རེ་མཉེས་ཀྱི་འདུག་ཕ་ག་རེ་དགའ་གི་འདུག་རོ། ཨ་མ་ག་རེ་དགའ་གི་འདུག་དེ་འདྲ་ཅིག་བྱས་བྱས་རོ། དེ་མཉེས་མཉེས་བྱས་བྱས་དེ་ནི་སོ་སོའི་གི་ཕ་མ་དེ་ནི་ཡིད་མགུ་བཅུག་ཡ་བྱས་རོ། དེ་འདྲ་ཅིག་བྱས་བྱས་མང་པོ་གནང་ཡོད་ས་རེད། ཨ་ནི་ཕན་སོ་སོ་གི་ཕན་ཅི་ཐོགས་བྱས་བྱས་རོ། ཕན་གང་ཐུབ་ཐུབ་ཕ་ཕན་ཐོགས་ཡ་བྱས་རོ། འདི་ཚོ་དཔེ་གལ་ཆེན་པོ་ཡིན་ས་རོ། དེ་འདྲ་བྱས་ནས་རིན་པོ་ཆེ་ད་དེ་འདྲ་ཁོ་རང་གི་ཡབ་དེ་ལ་གནང་ཡིན་ས་རེད། ཨ་ནི་ཡིན་ནའི་ད་ཡབ་ཀྱི་ཁོ་རང་གི་ཡབ་དེ་གི་ད་ཅིག་བཀའ་སློབ་འདྲ་བོ་ཅིག་ད་ཟེར་བ་རོ། ད་ཅིག་བསླབ་བྱ་འདྲ་བོ་ཅིག་ག་རེ་གནང་ཟེར་ན། ད་ཁྱོད་རང་ད་ང་ལ་ད་ག་རེ་ཟེར་བ། ད་ཅིག་དྲིན་ལན་ཆེ་ཤོས་དེ་ག་རེ་ཟེར་ན། ད་ཁྱོད་རང་གི་ད་མི་ཚེ་ནང་ལོགས་ལ་ད་ཆོས་གཤའ་མ་ཅིག་བྱས་པ་ཡིན་ན་རོ། ཆོས་གཤའ་མ་ཅིག་བྱས་པ་ཡིན་ན་ད་འདི་ཡང་ནི་ང་ལ་ད་དྲིན་ལན་ཆེ་ཤོས་འདི་རེད་ཟེར་ནས་ཁོ་རང་དེ་འདྲ་ཅིག་གསུངས་ཡིན་ས་རེད་བ། ཨ་ནི་ག་དུས་ནས་ད་གསུང་གི་ཡོད་ཀྱི་རེད་བ། དེ་འདྲ་ཁྱོད་རང་ཆོས་ཅིག་བྱུང་ན་བསམ་ནས། དེ་ནི་ཁྱོད་ཆོས་ཅིག་བྱས་ནས་ཆོས་མགོ་ཅིག་ཐོན་ན་ད་འདི་ལས་ད་ང་དགའ་བ་དང་སྐྱིད་པ་དང་དེ་ནི་འདི་མེད་ཟེར་བ། དེ་ལས་ཆེ་བ་ཅིག་མེད་ཟེར། ད་ཁྱོད་རང་གིས་འདི་འདྲ་ཅིག་བྱེད་རོགས་བྱེད་ཟེར་ནས་ཡབ་དེ་གིས་ཡང་ཡང་གསུང་གི་ཡོད་ས་རེད་བ། འདི་གསུངས་པ་འདི་ད་ཁོ་རང་གིས་དུས་རྒྱུན་ནས་འདུག་བྱས་ནས་གསན་བསྡད་ཀྱི་ཡོད་ས་རེད་བ། ཨ་ནི་གལ་སྲིད་ཆོས་འདྲ་བོ་ཅིག་ད་འགོ་བཙུགས་པ་ཡིན་ན། དེ་ནི་བླ་མ་གི་རྩ་ལ་རང་ཁྱེད་རང་ལ་ཕར་བླ་མའི་རྩ་ལ་ཕར་འགྲོ་བྱས། ཨ་ནི་ངའི་རྩ་ལ་མ་བསྡད་ནས་མ་བསྡད་ཟེར། ཁྱེད་རང་དགོན་པ་རང་ལ་བསྡད་བྱས། ཨ་ནི་ཆོས་མགོ་འདི་ད་མཐར་འཁྱོལ་བ་བྱེད་ཤོག་དེ་འདྲ་ད་ཡབ་ཀྱི་བསླབ་བྱ་ལ་སོགས་པ་དེ་འདྲ་མང་པོ་གནང་ཡིན་ས་རེད་བ། འོ་དེ་འདྲ་རེད། དེ་ག་ནང་བཞིན་གྱི་ད་ཁྱེད་རང་ད་རབ་བྱུང་ན་ནི་ད་གྲུབ་ཐོབ་ཅིག་དེ་འདྲ་ཅིག་བྱེད་དགོས་རེད་གསུངས་ནས། ཁོང་གྲུབ་ཐོབ་ཆགས་ཐུབ་ཡ་ལ་སོགས་པ་རོ། དེ་འདྲ་ཅིག་བྱེད་དགོས་རེད། ཆོས་ཟེར་མཁན་འདི་ད་ཁོ་ཉམས་ལེན་གྱི་ཐོག་ནས་བྱེད་དགོས་རེད་གསུངས། དེ་ཡབ་ཁོ་རང་ཡང་ཆོས་པ་འདྲ་བོ་ཅིག་བྱས་བྱས་ད་བསླབ་བྱ་བཟང་པོ་མང་པོ་བསྐྱོན་འདུག་ཁྱོད་རང་ང་ལ་རྩ་ནས་ཆགས་དགོས་མ་རེད། ང་ལ་ཅིག་ད་མ་ཆགས་པ་བྱས་ཅིག་ཁྱོད་རང་ཆོས་ལ་རྒྱུགས་ཤིག་གསུང་ཡས་བྱོས་རོ། དེ་འདྲ་གསུངས། དེ་ནི་དེ་དེང་སང་ད་དེང་སང་འདྲ་བོ་ཆ་བཞག་ན་ང་རང་ཚོ་ཕ་མ་དེ་ཚོ་དང་སྤུན་ཀྱག་དེ་ཚོ་གིས་ད་ཆོས་བྱེད་ག་རྒྱུགས་ཟེར་ཡ་ད་དེ་དཀའ་ལས་ཁག་པོ་འདྲ་བོ་བྱེད་རེད་བ། དེང་སང་ཆོས་ལ་བར་ཆད་ཅིག་གང་ཐུབ་བྱེད་ཡ་མ་གཏོགས་ཅིག་ཆོས་བྱེད་མཁན་འདི་ལ་ཡ་འོ་ད་ཁྱོད་ཡག་པོ་རེད། ཆོས་བྱེད་ཤོག་ཟེར་ཡ་དཀའ་ལས་ཁག་པོ་རེད་བ། དེང་སང་འདི་འདྲ་ཟེར་མ་རེད་བ། ད་དེང་སང་ང་ཚོ་ད་ཁྱོད་ཨ་རི་ལ་རྒྱུགས། ཁྱོད་ཡུ་རོབ་ལ་རྒྱུགས། པེ་ཤག་བསགས་ཤོག་ཟེར་གྱི་རེད་བ། འདི་འདྲ་ད་ངོ་མ་ཡིན་ན་དེ་འདྲ་ཡིན་ས་མ་རེད་བ། ཆོས་བྱེད་ག་རྒྱུགས་གསུངས་བྱས་དེ་འདྲ་བྱས་ཆོས་ལ་བར་ཆད་བཏང་གི་ཡོད་ས་མ་རེད་བ་ཕ་མས་ཀྱིས། འོ་འདི་འདྲའི་ཅིག་ཡིན་ས་རེད་ཞུ་ཡིན། ད་འདི་བྱས། ད་འདི་སྤྱི་བཏང་གི་ཁོ་རང་ཆུང་དུས་སྒང་ནས་ད་ག་རེ་ཟེར་དགོས་རེད། གླུ་གར་གཞས་བཏང་ཡ་ལ་སོགས་པ། དེ་ནང་བཞིན་གྱི་བྲོ་འཁྲབ་ཡ་ལ་སོགས་པ་དེ་འདྲ་མཁས་པོ་ཞེ་པོ་མཁས་པ་ཆགས་བྱས། ཨ་ནི་ད་གཞན་གྱི་ཡིད་འཕྲོག་ཡ་གི་དེ་འདྲའི་གི་ད་མཁས་པ་ཡོད་ས་རེད་བ་ཁོ་རང་། ཨ་ནི་ཁོ་རང་གི་གཞས་དེ་འདྲ་བཏང་ཡོང་དུས་ཙང་ནས་མི་ཅིག་སྡུག་པོ་མྱོང་བསྡད་མཁན། དཀའ་ངལ་ད་སེམས་དཀའ་ངལ་མྱོང་བསྡད་མཁན་དེ་ཚོ་ཁོང་གིས་ཅིག་གཞས་དེ་འདྲ་ཅིག་སྙན་པོ་ཅིག་བཏང་ཡོང་དུས་ཙང་ནས་ཚང་མ་ཅིག་ཡིད་འཕྲོག་ཡ་འདྲ་བོ་དགའ་བོ་ཡོང་ཡ་འདྲ་བོ་ཅིག་དེ་འདྲ་ཅིག་ཡོང་གི་ཡོད་ས་རེད་བ། མྱ་ངན་དེ་ཚོ་ཕར་སངས་བྱས་རེད་བ། དེ་འདྲ་ཅིག་གི་ཁོ་རང་དམིགས་བསལ་གྱི་ཅིག་དེ་འདྲ་ཅིག་ཡོད་ས་རེད། འདུག་བྱས། ཨ་ནི་ད་ཁོ་རང་ཤེས་རིག་གི་བཀྲ་བོ་བྱས། ཤེས་རིག་ཟེར་ན་ད་རིག་པ་ཡང་བཟང་པོ་བྱས། ཨ་ནི་གྲོགས་ད་མི་སུ་དང་ཐུག་པ་ཡིན་ནའི་ཚང་མ་ཅིག་མཐུན་ལམ་ཡོད་མཁན། མཐུན་ཐུབ་བསྟུན་ཐུབ་མཁན་རོ། ཅིག་གྲོགས་པོ་གཞན་པ་སུ་ཡང་མ་དགའ་བ་མེད་མཁན། ཚང་མ་མཉམ་དུ་མཐུན་ཤེས་མཁན་ཅིག་དེ་འདྲ་ཅིག་དེ་ག་ང་ཚོ་ཡ་རབས་སྤྱོད་བཟང་དང་ལྡན་མཁན། ད་ཅིག་གཤིས་ཀ་བཟང་པོ་ཟེར་གྱི་རེད་བ། གཤིས་ཀ་བཟང་པོ་ལྡན་མཁན་དེ་འདྲའི་ མི་སུས་ཀྱིས་མཐོང་ན་ཡང་མཐོང་བདེ་བོ། ཨ་ནི་ཚང་མ་གིས་ཅིག་ཡིད་ལ་ཟུག་པོ་འདྲ་བོ་དེ་འདྲའི་འདྲ་བོ་ཅིག་ཁོ་རང་འདི་འདྲ་ཡོད་ས་རེད་བ། ཨ་ནི་ཁོ་རང་ཅི་ཡང་ཆུང་ཆུང་སྒང་ནས་ད་ལྗགས་ཀློག་དང་དེ་ཚོ་ཚང་མ་མཁྱེན་གྱི་ཡོད་དུས་ཙང་ནས། ཨ་ནི་མདོ་རྒྱུད་བསྟན་བཅོས་ལ་སོགས་པ་མང་པོ་ཀློག་ཅིག་དེ་ཚོ་གི་ད་ལོ་རྒྱུས་ཡོད་རེད་བ། དེ་དཔེར་ན་མདོ་དང་བཀའ་བསྟན་བཅོས་དེ་ཚོ་ནང་ལ་གསུངས་བཞག་པའི་གི་ད་སྔོན་མའི་གི་ད་ལོ་རྒྱུས་རེད་བ། ཨ་ནི་སྐྱེས་རབས་ལ་སོགས་པ་དེ་ཚོ་ད་ཅིག་མང་པོ་ཅིག་ད་ཁོ་རང་གི་ཐུགས་ལ་རང་བཞིན་གྱི་ཐུགས་ལ་ཆུད་བྱས་རེད་བ། ཁོ་ང་ཚོ་ད་ཤན་པ་ཟེར་གི་རེད་བ། ཤན་བྱས་འདི་འདྲའི་ཡོད་ས་རེད། ཨ་ནི་ཁོ་རང་གི་ད་དགུང་ལོ་ཡར་བརྒྱད་དགུ་དེ་བ་ལ་དེ་འདྲའི་འདྲ་བོ་ཅིག་ཡོད་ས་རེད། ཨ་ནི་ཁོ་རང་ད་སྤྱིར་བཏང་གི་ག་རེ་ཞུ་དགོས་རེད། ང་ཚོ་ལྷ་སའི་གི་ཇོ་བོ་ཡོད་རེད་བ། ལྷ་སའི་ཇོ་བོ་ལ་ནི་དམིགས་བསལ་གྱི་དད་པ་ཆེན་པོ་ཞེ་པོ་ཅིག་བྱས་བྱས། ཨ་ནི་ཁོང་ད་ལོ་12ནས་ནི་19བར་དུ་ལ་ལོ་རྟག་པར་ནི་ད་ལྷ་སར་ཐེངས་མ་རེ་རེ་ཕེབས་ཀྱི་ཡོད་ས་རེད་བ། ལྷ་སར་ཐེངས་མ་རེ་རེ་ཕེབས་བྱས། ལྷ་ས་ཇོ་བོ་སྐོར་ར་རྒྱབ། སྐོར་ར་རྒྱབ་གནང་པའི་སྐབས་སུ་ལ་ཡང་ནི་ཁོ་རང་གིས་སྨོན་ལམ་བཏབ་བྱས། ད་ང་བྱུང་ན་ནི་རབ་བྱུང་ན་ནི་ད་ཆོས་རང་ཅིག་ཆོས་ཅིག་ཡོང་ཆོས་ཅིག་ཡག་པོ་ཅིག་ཡོང་བ་ཤོག་ཆོས་ཅིག་ཡག་པོ་ཅིག་བྱེད་ཐུབ་པ་ཤོག་སྨོན་ལམ་འདི་འདྲ་རྐྱང་རྐྱང་སྐྱོན་གྱི་ཡོད་ས་རེད་བ། ད་ལོ་གཅིག་ལ་ཁོ་རང་ཕ་གི་ལ་ད་ཕྱག་འཚལ་སྐོར་སྦྱོར་ལ་སོགས་པ་ཟེར་གྱི་རེད་བ། ང་ཚོ་ཕྱག་འཚལ་ལ་སོགས་སྐོར་སྦྱོར་ལ་སོགས་པ་དེ་འདྲའི་གནང་ག་ཕེབས་ཀྱི་ཡོད་ས་རེད། ཨ་ནི་ཁོ་རང་ད་ཇོ་བོ་འདི་ལ་ཧ་ལས་པའི་གི་ད་ཇོ་བོ་རིན་པོ་ཆེ་ལ་ཨ་ནི་དད་པ་དག་སྣང་ཅིག་སྐྱེས་བྱས། ཨ་ནི་ཕྱག་དེ་ཚོ་ཕུལ་ཡོང་དུས་ཙང་ནས་ཁོ་རང་གི་ཅིག་ང་ཚོ་གི་དཔྲལ་བ་ཟེར་གྱི་རེད་བ། དཔྲལ་བ་ལ་ཡང་ཨ་ནི་རྨ་ལ་སོགས་པ་འབུར་ལ་སོགས་པ་དེ་འདྲ་ཐོན་ནས་རེད་བ། དེ་འདྲའི་གི་དཀའ་ངལ་དེ་འདྲ་ཅིག་ཁོ་རང་གི་ད་ཆོས་ཐོག་ཏུ་དང་པོ་ནས་ཆུང་ཆུང་སྒང་ནས་ཁོ་རང་དེ་འདྲའི་དཀའ་བ་ཅིག་སྐྱོན་ཐུབ་ཡས་དེ་འདྲ་ཅིག་གནང་ཡོད་ས་རེད་བ། ཆོས་རང་ཡོང་བ་ཤོག་ཟེར་སྨོན་ལམ་དེ་འདྲ་རང་བཏབ་གནང་གི་ཡོད་ས་རེད། ཨ་ནི་ད་འདི་ག་རེ་ཞུ་དགོས་རེད། ད་འདི་རྗེས་ལ་ད་ཁོ་རང་ཆོས་ལ་ཕེབས་འདོད་ད་ཐེངས་མ་གཉིས་གསུམ་འདི་འདྲའི་ག་རེ་ཟེར་དགོས་རེད། ད་ཕེབས་འདོད་བྱུང་འདུག་བ། ད་ཡིན་ནའི་ད་འདི་ད་ལྟ་འདུག་བྱས་ནས་ངས་མར་ཞུ་དགོས་རེད་བ། ད་དགུང་ལོ་ད་16དེ་འདྲ་ཅིག་ཕེབས་པའི་སྐབས་སུ་ལ་ཨ་ནི་ད་དང་པོ་ཁོ་རང་ནི་ཆོས་ལ་ད་བློ་དཀར་པོ་ཟེར་བ་རེད་བ། ཆོས་བྱེད་འདོད་ཡོད་མཁན། ཨ་ནི་བག་ཆགས་བཟང་པོ་ཡོད་མཁན་དེ་འདྲ་ཅིག་ཆགས་བསྡད་ཡོད་དུས་ཙང་ནས། ཨ་ནི་ངེས་འབྱུང་སྐྱོ་ཤས་ཟེར་གྱི་རེད་བ། ང་ཚོ་ད་འཁོར་བ་ལ་ངེས་འབྱུང་དང་ཨ་ནི་སྐྱོ་ཤས་ལ་སོགས་པ་དེ་འདྲའི་ད་གང་ག་རེ་ཟེར་དགོས་རེད། དྲག་དྲག་ཅིག་སྐྱེ་ཐུབ་མཁན་ཅིག་དེ་འདྲ་ཅིག་རེད་བ། འཁོར་བའི་ཉེས་དམིགས་ལ་སོགས་པ་མཐོང་བྱས། ད་ངས་ཀྱི་ཆོས་ཅིག་བྱེད་དགོས་འདུག་ཁོ་རང་དེ་འདྲ་ཅིག་དགོངས་ནས། ཨ་ནི་དད་པ་ཡང་བརྟན་པོ་འདྲ་བོ། ཆོས་ལ་དད་པ་ཡང་ཡོད་བསྡད་མཁན་རེད་བ། དེ་འདྲ་འདྲ་བོ་ཅིག་ད་ཁོ་རང་དེ་འདྲ་ཅིག་ཆུང་ཆུང་སྒང་ནས་དེ་འདྲ་ཡིན་དུས་ཙང་ནས། ད་དགུང་ལོ་16དེ་འདྲ་ཅིག་ཕེབས་དུས་ཙང་ནས། ཨ་ནི་ད་མཁན་པོ་མཁས་མཁས་ལ་སོགས་པ་དེ་ག་ནང་བཞིན་གྱི་ཁོང་རྣམ་པའི་སྐུ་མདུན་ནས་ཨ་ནི་ད་བླ་མ་དེ་འདྲ་ཟུར་ལ་བསྟེན་བྱས་ནས་རེད་བ། ཨ་ནི་ཆོས་དེ་འདྲ་བསླབ་གནང་ཡིན་ས་རེད། ཨ་ནི་སློབ་དཔོན་ཡུ་བོ། སློབ་དཔོན་ཡུ་བོ་ལ་སོགས་པ་ནི་སྤྱོད་འཇུག་ལ་སོགས་པ་དང་། ད་ང་ཚོ་དབུ་མ་ལ་སོགས་པ་རེད་བ། དེ་ཚོ་ད་ང་ཚོ་གཞུང་པོད་ལྔ་ནང་ནས་ད་དེ་ཚོ་ད་གལ་ཆེན་པོ་འདྲ་བོ་རེད་བ། དེ་ཚོ་གཟིགས་གནང་རེད་བ། ཨ་ནི་དེ་ཚོ་ཡང་དཀའ་ལས་ཁྱོན་མེད་པར་ཁོ་རང་ལམ་སང་མཁྱེན་ཐུབ་ཡ། སྔོན་བག་ཆགས་ཀྱི་ད་ང་ཚོ་འགའ་ཤས་ག་ཚོད་སྦྱངས་ན་ཤེས་ཀྱི་མི་འདུག་བ། ཁོང་དེ་འདྲ་ཡིན་ས་མ་རེད། ཁོང་སྦྱང་བ་དང་ལམ་སང་ཤེས་འགྲོ་མཁན་དེ་འདྲ་ཅིག་ཡིན་ས་རེད་བ། ད་ཁོ་རང་གིས་ད་མང་པོ་ད་སྦྱངས་ཡོད་རེད་དེ། ད་ག་རེ་ཟེར་དགོས་རེད། ད་དངོས་གནས་དོན་གྱི་ཆོས་ཅིག་མ་བྱས་ན། ད་དེ་བ་མང་པོ་སྦྱངས་དེ་འདྲ་བྱས་ན། ད་ཅིག་ང་ཚོ་མཁས་པ་ཆགས་ནས་ཡང་ད་ཁོ་སེམས་ལ་ཕན་ངེས་ཀྱི་ཆོས་ཅིག་མེད་ན་རེད་བ། སེམས་ཉིད་རྟོགས་པ་ཟེར་རོ། ང་ཚོ་སེམས་ཉིད་རྟོགས་པའི་གི་ཐབས་ལམ་ཅིག་མེད་ན། ད་ང་ཚོ་ག་རེ་ཟེར་དགོས་རེད། ད་འཁོར་བ་ལས་གྲོལ་ས་མ་རེད་ཟེར་ཡ་ཅིག་ཡོད་རེད་བ། ད་འཁོར་བ་ཟེར་མཁན་དེ་ཁོ་སོ་སོ་གི་སེམས་ཀྱི་ངོ་བོ་དེ་རྩད་མ་ཆོད་ན་དེ་ནི་དཀའ་ལས་ཁག་པོ་རེད་བ། དེ་འདྲ་ཡིན་ད་དེ་སེམས་ཀྱི་ངོ་བོ་དེ་རྩད་ཆོད་པ་ལ་ཡང་ད་བླ་མ་མཚན་ཉིད་དང་ལྡན་པ་ཅིག་མ་བསྟེན་ན་ནི་ཡོང་ཡ་ཁོ་རང་ཡོད་མ་རེད། ཁོ་རང་དེ་འདྲ་ད་ཐུགས་ལ་དགོངས་བྱས་རེད་བ། ད་བརྒྱུད་པ་འདྲ་བོ་ཅིག་ག་རེ་གྲགས་ཀྱི་ཡོད་ན། ཁོ་རང་དེ་འདྲ་འདྲ་བོ་ཅིག་ཁོ་རང་སྤྱིར་བཏང་ད་ཆོས་ག་ལ་གང་འཚམ་ཤེས་ཀྱི་ཡོད་པ། སྦྱངས་ནང་ཤེས་ཀྱི་ཡོད་པ་རེད་བ། ཨ་ནི་བཀའ་གདམས་ཀྱི་བླ་མ་ལ་སོགས་པ་བསྟེན། བཀའ་གདམས་ཀྱི་ཆོས་ད་ང་ཚོ་ལམ་རིམ་ལ་སོགས་པ་དེ་ཚོ་ཡང་ཤེས་ཀྱི་ཡོད་པ། དེ་ནས་ཞི་བྱེད་ལ་སོགས་པ་ང་ཚོ་ཆོས་བཏང་ཡ་ཡོད་རེད་བ། དེ་ཚོ་ཡང་མཁྱེན་གྱི་ཡོད་པ། ད་ག་ནང་བཞིན་ད་བཀའ་བརྒྱུད་ཀྱི་ཆོས་ཏོག་ཙམ་ཏོག་ཙམ་ཅིག་གོ་ལོ་ཐོས་ལོ་ལ་སོགས་པ་ཏོག་ཙམ་ཅིག་ཡོད་པ། ད་དེ་ཚོ་གསུམ་ག་རེ་ར་ཅིག་ད་ནི་ཡག་ཡོད་ན་བསམ། ཁོ་རང་དེ་འདྲའི་ཅིག་ཐུགས་དགོངས་ལ་ཅིག་དེ་འདྲའི་ཅིག་ཤར་འདུག་བ། ཉི་མ་ཅིག་ཤར་རྗེས་དེ་ནི་ཉི་མ་ཅིག་དེ་ནི་ཁོང་ད་དགོང་དག་ཅིག་ཨ་ནི་གཟིམ་བཞུགས་པའི་སྐབས་སུ་ལ་ནི་ད་མཚན་ལམ་ནང་ལོགས་ལ་གཉིད་ལམ་ཟེར་བ་ར་དེ་ནང་ལོགས་ལ་ནི་ག་རེ་བྱུང་རེད་ཟེར་ན། ཨ་ནི་སྤྱིར་བཏང་གི་ད་རྒྱུད་པ་བཟང་པོ་མང་པོ་ཡོད་རེད། རྒྱུད་པ་བཟང་པོ་ཡོད་ཙང་མང་པོ་ཡོད་ན་ཡང་རྒྱུད་པའི་ནང་ནས་མཆོག་འདི་ཨ་ནི་དྭགས་པོ་བཀའ་བརྒྱུད་ལས་ལྷག་ཅིག་ཡོད་མ་རེད། བཀའ་བརྒྱུད་ལས་ལྷག་ཅིག་བཀའ་བརྒྱུད་ཀྱི་བརྒྱུད་པ་རིན་པོ་ཆེ་ལས་ལྷག་ཅིག་ཡོད་མ་རེད། ནི་གདམས་ངག་ཟེར་མཁན་འདི་མང་པོ་ཞེ་པོ་ཅིག་རེད། ཡིན་ན་ཡང་ད་གདམས་ངག་གི་ནང་ལོགས་ནས་ནི་བླ་མའི་མོས་གུས་ལས་ནི་གདམས་ངག་ལྷག་ཅིག་ཡོད་མ་རེད། ང་ཚོ་བླ་མ་ལ་མོས་གུས་དང་དད་པ་བྱས་སྦྱོར་བ་འདི་ལས་ལྷག་པའི་གདམས་ངག་ཅིག་ཡོད་མ་རེད་ཟེར། དེ་འདྲ་ཅིག་ཁོ་རང་ལ་རྨི་ལམ་ནང་ལ་དེ་འདྲ་ཅིག་ད་རྨིས་བྱས་རེད་བ། དེ་འདྲ་བྱུང་རེད། ད་སང་ཉིན་ཡར་ཞོགས་ཀས་གཉིད་སད་དུས་ཙམ་ད་དྭགས་པོ་བཀའ་བརྒྱུད་ཀྱི་ནི་བླ་མ་ཅིག་རྩ་ལ་འགྲོ་དགོས་འདུག་ད་ཁོ་རང་དེ་འདྲ་ཅིག་ཐུགས་ལ་དཔེ་ཅིག་ད་ག་ལབ་དགོས་རེད། ད་དེ་འདྲ་ཅིག་བྱུང་བྱས་རེད་བ། ཐུགས་འདོད་འདྲ་བོ་ཅིག་བྱུང་བྱས། ཨ་ནི་ད་ཡིན་ནའི་གྲོགས་པོ་གྲོགས་མོ་ཟེར་མཁན་དེ་གཅིག་བྱེད་དུས་ནི་ཡག་པོ་རེད། ད་འཇིག་རྟེན་གྱི་བྱ་བ་བྱེད་ན་ང་ཚོ་གྲོགས་པོ་གྲོགས་མོ་ག་ཚོད་མང་ང་ཡོད་ནའི་ཡག་པོ་རེད་བ། ད་ཡིན་ནའི་ཆོས་ལ་འགྲོ་ཡ་དང་ཆོས་བྱེད་མཁན་ཡིན་ན་གྲོགས་པོ་གྲོགས་མོ་མང་པོ་ཡོད་ན་ད་འདི་ཅིག་བར་ཆད་འདྲ་བོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་གྲོགས་པོ་གྲོགས་མོ་དེ་ཚོ་ཁོ་རང་འགྲོ་འདོད་ད་ཡོད་རེད། གྲོགས་པོ་གྲོགས་མོ་དེ་ཚོ་གིས་ད་ཡང་འདི་བ་ལ་ཅིག་ད་ལོ་གསར་དང་འདི་བ་ཡོད་རེད་བ། དེ་ཚོ་དང་དེ་འདྲ་ཅིག་ང་ཚོ་ད་དེང་སང་ཡིན་ན་པར་ཊི་འདྲ་བོ་ཟེར་གྱི་རེད་བ། ཐུགས་སྤྲོ་འདྲ་བོ་དེ་འདྲ་ལ་སྐད་བཏང་བྱས་དེ་ནས་ཁོ་རང་ལ་ཤ་དང་ཆང་ལ་སོགས་པ་དེ་འདྲ་མང་པོ་བླུགས་བྱས། རྩ་ནས་ཁོ་རང་དེ་འདྲའི་ཆོས་ལ་ལམ་སང་ཅིག་ཕེབས་ཐུབ་ཡོད་ས་མ་རེད། དེ་འདྲའི་འགག་བྱས་རོགས་བར་ཆད་འདྲ་པོ་ཅིག་བྱུང་བྱས། དེ་འདྲའི་དེ་ཐེངས་མ་ལན་གཉིས་གསུམ་འདྲ་པོ་བྱུང་ཡིན་ས་རེད། ད་ཅིག་ག་རེ་ཟེར་དགོས་རེད། རེད་བ། ད་གང་ཅི་ད་ཁོང་ད་ཐུགས་འདོད་ད་དུང་ཐུགས་འདོད་པ་ཆེན་པོ་ཞེ་པོ་ཅིག་བྱུང་བྱས། ད་ཆོས་གཤའ་མ་ཅིག་མ་བྱས་པ་ཡིན་ན་ད་ངེད་ཀྱི་གྲོགས་པོ་གཉིས་ཡོད་ས་རེད་བ། ཁོ་རང་འདི་ནས་ཆོས་རྩ་ནས་ཆོས་མགོ་ཐོན་མ་སོང་། ད་ངེད་ཀྱི་ང་རང་གིས་ཅིག་བྱས་ན་མ་གཏོགས་ཅིག་ད་དཔེ་དེ་འདྲ་བྱས་ནས་ད་འཁོར་བ་ལ་ནི་མཐའ་ཡོད་མ་རེད། འཁོར་བ་ལ་འཁྱམས་པ་ལ་ནི་འཁྱམས་པས་ཁོ་རང་འཁྱམས་འགྲོ་གི་རེད། ད་འཁོར་བ་ལ་མཐའ་མེད། ད་ཅིག་ངེས་འབྱུང་སྐྱོ་ཤས་ཀྱི་སྒོ་ནས་ཨ་ནི་ཆོས་གཤའ་མ་ཅིག་མ་བྱས་པ་ཡིན་ན་ད་ཡོང་ས་མ་རེད་དགོངས་ནས་དེ་འདྲ་ཅིག་ཁོང་དགུང་ལོ་19་ལ་དེ་འདྲ་ཅིག་ཕེབས་པའི་སྐབས་སུ་ལ་ནི་དེ་འདྲའི་ཆོས་ལ་འགྲོ་ཡས་ཀྱི་ད་སེམས་འདི་ང་ཚོ་འདུན་པ་ཟེར་གྱི་རེད་བ། འདུན་པ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་བྱས་ཨ་ནི་ཉི་མ་གཅིག་ད་ཁོ་རང་ད་ག་རེ་ཞུ་དགོས་རེད། ད་གཟིམ་ཁང་ལ་དེ་འདྲའི་ལོ་ད་18་19་རེད་བ། དེ་འདྲ་ཅིག་སྐབས་སུ་ལ་ནི་ག་འདྲ་རེད་ཞུས་པ་ཡིན་ན། ཁོ་རང་ཉི་མ་གཅིག་ཁོ་རང་གི་ད་ཁང་པའི་གི་ཕྱི་ལོགས་ལ་ནི་ག་རེ་ཟེར་དགོས་རེད། ད་ཀླུ་མོ་ཟེར་རོ་གཞས་བཏང་མཁན་ཅིག་གིས་ཨ་ནི་གཞས་བཏང་བྱས་རོ། ཨ་ནི་ག་རེ་གཞས་བཏང་རེད་ཟེར་ན་ད་འབྲུག་ར་ལུང་གི་ཨ་ནི་ཆོས་རྗེ་རྒྱ་རས་ལ་གཙང་པ་རྒྱ་རས་ལ་ཨ་ནི་སངས་རྒྱས་ཨ་ནི་ལག་མཐིལ་སངས་རྒྱས་ཨ་ནི་ལག་བཅངས་དུ་སྤྲད་པའི་གི་ཨ་ནི་གདམས་ངག་ཡོད། གདམས་ངག་ད་སངས་རྒྱས་ལག་མཐིལ་གྱི་གདམས་ངག་ཡོད་ཟེར་ཙང་ད་སངས་རྒྱས་པའི་གི་གདམས་པ་ལག་པ་ལ་བླུག་ཡས་ཀྱི་དེ་འདྲ་གི་གདམས་པ་ཡོད་རེད། རེད་བ། ཨ་ནི་ད་ཆོས་ཅིག་དངོས་གནས་གཤའ་མ་ཅིག་བྱེད་སྙིང་བྲོ་ན་འདི་རྩ་ལ་འགྲོ་དགོས་རེད། རེད་བ། དེ་འདྲ་བྱས་ནས་ད་གང་ཅི་དེ་འདྲའི་གླུ་ཅིག་ལེན་བྱས་རོ། མོ་རང་གིས་གླུ་ཅིག་ལེན། དེ་ག་ནང་བཞིན་གྱི་འབྲི་གུང་གི་ཨ་ནི་ཆོས་རྗེ་ཨ་ནི་སྐྱུ་ར་ལ་ནི་ཚེ་འདི་ཕྱི་གཉིས་ཀྱི་བདེ་ལེགས་ཡོད། དེ་འདྲའི་འདྲ་བོ་ད་གླུ་དེ་འདྲ་གསུངས་ཁོ་རང་དེ་འདྲའི་ཐོས་བྱས་རོ། ཕྱི་ལོགས་ལ་དེ་འདྲ་ཅིག་གཞས་བཏང་མཁན་ཅིག་ཐོས་བྱས་ནས། ད་འདི་ཆོས་རྗེ་གཙང་པ་རྒྱ་རས་ཟེར་ཁོ་རང་གི་དེ་གི་ཅིག་མཚན་འདི་ཐོས་པ་ཙམ་གྱིས་ད་མོས་གུས་དང་དག་སྣང་ཟེར་རོ། ང་ཚོ་དད་པ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་བྱས། ད་ཆོས་རྗེ་ཁོང་མཇལ་དགོས་འདུག་བསམ་ནས་འདི་འདྲ་ཅིག་ཚོར་བ་དང་ཅིག་སེམས་ལ་མོས་གུས་ཤིག་སྐྱེས་རེད། ད་སྐྱེ་བ་སྔོན་མའི་གི་ཅིག་ང་ཚོ་ལས་འཕྲོ་སད་པ་ཟེར་གྱི་རོ། ལས་འཕྲོ་འདྲ་བོ་ཅིག་སད་བྱས་འདི་འདྲ་ཅིག་ཡིན་ས་རེད། དེ་ནས་ད་ཁོང་ད་ཕར་ཐད་ཕེབས་ཡག་གི་ཐག་གཅོད་འདྲ་བོ་ཅིག་བྱུང་། དེ་འདྲ་ཡོད་ས་རེད་བ། དེ་ནས་ད་ཕ་གི་ད་ལྟ་ཆོས་རྗེ་གཙང་པ་རྒྱ་རས་འདི་ར་ལུང་ལ་བཞུགས་ཡོད་རེད་བ། ཁོང་ད་ལྟ་ལྷོ་བྲག་ལ་ཡོད་དུས་ཙང་ད་ལྷོ་བྲག་ནས་ར་ལུང་བར་དུ་ཐག་རིང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ལྟ་འདི་ལྷོ་བྲག་རེད་བ། ད་ལྷོ་བྲག་ནས་དཔེར་ན་ང་ཚོ་དེ་དཔེར་ན་དེ་ས་བཀྲ་ནང་ལ་གཟིགས་པ་ཡིན་ན་རེད་བ། ངས་གཅིག་སྤྱན་འབུལ་ཞུ་དེ་ད་ལྷོ་བྲག་ནས་ང་ཚོ་དཔེར་ན་ད་དཔེར་ན་འདི་ཡིན་ན་རེད་བ། འདི་འདུག་ང་ཚོ་ལྷོ་བྲག་འདི་འདི་རེད་ད། ལྷོ་བྲག་འདི་ས་ད་ང་ཚོ་ས་བཀྲ་ནང་ལ་ཆུང་ཆུང་འདུག་བ། འདི་ལྷོ་བྲག་འདི་འདི་རེད། ད་འདི་ནས་འདི་བར་དུ་འགྲོ་ཡ་ལ་ཐག་རིང་པོ་ཞེ་པོ་རེད་བ། སྔོན་མ་ཡིན་ན་མོ་ཊ་དེ་འདྲ་གང་ཡང་ཡོད་མ་གོམ་པ་རྒྱག་འགྲོ་དགོས་རེད་བ། དེ་ནས་འདི་བར་དུ་ད་འགྲོ་ཡ་ལ་ཐག་རིང་པོ་ཞེ་པོ་རེད། དེ་འདྲ་བྱས་ད་འདི་ལྷ་ས་བརྒྱུད་ནས་བྱས་ལྷ་ས་བྱས་དེ་ནས་ཡ་འདི་ར་ལུང་དགོན་ད་ལ་འདི་ངས་ཕལ་ཆེར་འདི་འབྲི་གུང་རེད། དགོངས་དག་ལ་འདི་འབྲི་གུང་བྱས་རོ། ར་ལུང་འདི་འདི་རེད་ད། འདི་ནས་ཕྱིན་ད་འདི་བར་དུ་ལ་འདི་ནས་འདི་བར་དུ་ཕེབས་ཡ་ལ་དགའ་རབ་འགོར་གྱི་རེད་བ། འདི་ར་ལུང་འདི་རེད། ར་ལུང་འདི་དེ་འདུག་བ། ར་ལུང་འདུག་ཕྱིན་ད་ཐག་རིང་པོ་ཞེ་པོ་ཅིག་ཡིན་དུས་ཙང་ནས་ཨ་ནི་ཁོང་གིས་ད་ངས་ད་ཕན་འདོད་འདྲ་པོ་ཅིག་བྱུང་བྱས་རོ། འདི་འདྲ་ཟེར་རེད་ཞུ་ཡིན། ད་དེ་འདི་ལྷོ་བྲག་བྱས་འདི་ར་ལུང་དེ་འདུག་ར་ལུང་འདི་ཡར་ཏོག་ཙམ་ལྷོ་ནས་ཡར་བརྩིས་ན་ད་ཡར་བྱང་ཕྱོགས་ལ་ཡར་འདུག་འདི་འདྲ་བྱས་རྗེས་ད་གང་བྱས་ད་ཕར་ཕེབས་ལ་ནི་ཁོ་རང་ད་ལྟ་ཅིག་ད་ལས་འབྲེལ་འདྲ་བོ་ཅིག་ཡིན་གྱི་རེད་བ། དེ་ནི་ད་ལྟ་ཆོས་རྗེ་རྒྱ་རས་ཀྱི་ནི་སློབ་མ་གཟུ་སྒོམ་ཟེར་མཁན་ཅིག་དེ་འདྲ་ཅིག་དང་ད་གྲྭ་པ་བླ་མ་ཅིག་དེ་འདྲ་ཅིག་དང་ཐུག་བྱས་འདི་དང་མཉམ་དུ་ལ་ནི་ང་ལ་ད་ཕ་གི་ཅིག་ཡིན་གཅིག་མིན་གཅིག་ཁྲིད་རོགས་བྱེད་རོ། དགོན་པ་ལ་ད་ཁྲིད་རོགས་བྱེད། ང་ཕར་འགྲོ་འདོད་ཞེ་པོ་ཞིག་འདུག་དེ་འདྲ་ཅིག་ཞུས་བྱས། ད་ཁོ་རང་མཉམ་དུ་འགྲོ་ཡ་གི་ཐག་གཅོད་འདྲ་བོ་བྱུང་། དེ་ནི་ཕྱིས་སུ་ནི་ད་ག་རེ་ཟེར་དགོས་རེད་ད། དང་པོ་ཕར་མ་འགྲོ་སྔོན་ལ་ད་ཡབ་ཁོ་རང་ཡབ་རྩ་ལ་ཕར་བཅར་བྱས་ད་ཡབ་ལ་བཀའ་འཁྲོལ་ཞུ་རོ། ཡབ་ལ་བཀའ་འཁྲོལ་ཞུས་བྱས་ང་དེ་འདྲ་ཕྱིན་ད་ཆོས་རྗེ་རྒྱ་རས་ཀྱི་སྐུ་མདུན་ལ་ཕར་འགྲོ་ཡ་ཡིན། ཁྱེད་རང་གིས་ད་འདི་ད་ཅིག་ང་ལ་དགོངས་པ་གནང་རོགས་གནང་ཟེར་ད་ཕར་ཡབ་ལ་ཞུ་དུས་ཙ་ནས་ཡབ་ཀྱིས་ཨ་ནི་ཐུགས་མཉེས་མཉེས་གནང་བྱས་ད་ལོས་ཡིན། ད་ཁྱོད་རང་ཆོས་དེ་འདྲས་ཀྱི་ད་ཆོས་བྱེད་ག་འགྲོ་ན་ཨ་ནི་ང་ལ་ད་དགའ་བ་མ་གཏོགས་ཅིག་སྡུག་པ་གང་ཡང་མི་འདུག་ཁྱེད་རང་ཡིན་ལོས་ཡིན་ཟེར་དེ་འདྲའི་གནང་བ་ཅིག་མར་གནང་བྱས་རོ། དེ་མཉམ་དུ་ལ་ཡང་ད་ནི་ཅིག་འབུལ་བ་ལ་སོགས་པ་སྣམ་བུ་ལ་སོགས་པ་དེ་འདྲའི་ད་གནང་བྱས། གང་བྱས། ཡབ་ཀྱི་བཀའ་འཁྲོལ་དུས་ཙ་ནས་ཨ་ནི་ཡབ་ཀྱིས་གསུང་ཡ་ལ་ཡང་དེ་ནི་ངེད་ཀྱི་རྨི་ལམ་ད་རྨི་ལམ་ཡག་པོ་ཞིག་བཏང་སོང་། ཨ་ནི་ནམ་མཁའ་ལ་ཡ་དེ་ནི་གསེར་གྱི་སྐས་འཛེག་ཅིག་དེ་འདྲས་ཅིག་ནི་ཡ་བཙུགས་བཞག་རོ། དེ་ལ་ཨ་ནི་ཁྱོད་རང་ཡར་འཛེགས་ནས་འགྲོ་གི་འདུག་ཟེར་ཡ་རྩེ་ལ་ཡ་རོ། འདི་རྨི་ལམ་དེ་ནི་བཟང་པོ་ཅིག་རེད། རྨི་ལམ་རྟགས་བཟང་པོ་ཞིག་འདུག་ཁྱོད་རང་ཆོས་ལ་འགྲོ་ན་ཡང་ཆོས་མགོ་ཐོན་ས་རེད། དེ་འདྲ་བྱས་ནས་གསུངས་བྱས། ཨ་ནི་དེ་འདྲ་ཅིག་གསུངས་འདུག་བ། དེ་ནི་ཡུམ་གྱིས་ཡང་ཅིག་རྨི་ལམ་ནང་ལོགས་ལ་ཅིག་ག་རེ་ཞུ་དགོས་རེད། ཐང་ཆེན་པོ་ཅིག་ལ་དེ་ནི་དེ་ག་རེ་ཟེར་བུད་མེད་མང་པོ་གིས་རེད་བ། ཁོ་རང་ད་བཞུགས་ད་ལྟ་རྒྱལ་བ་རྒོད་ཚང་པ་ཁོ་རང་ད་ལུང་པ་གི་ཕུ་གཅིག་ལ་ནི་ཐང་ཆེན་པོ་གཅིག་ལ་ནི་བཞུགས་བྱས། འདི་ལ་ནི་བུད་མེད་མང་པོ་གིས་བསྐོར་ནས། བུད་མེད་ཟེར་བ་ལ་ད་སྐྱེས་པ་དང་བུད་མེད་མི་མང་པོ་གིས་བསྐོར་ནས་ནི་འདུག་སེ་ཡོད་པ་བྱས། ད་མེ་ཏོག་ལ་སོགས་པ་དེ་འདྲས་ནི་ཁོ་ཚོས་ཀྱི་ད་ལྟ་རྒྱལ་བ་རྒོད་ཚང་པ་ལ་ནི་མེ་ཏོག་དང་དེ་འདྲས་གཏོར་གྱི་ཡོད་ས་རེད་བ། དེ་འདྲས་གཏོར་བ་བྱས། གཏོར་བྱས་དེ་འདྲས་ཅིག་ནི་དེ་འདྲས་ཅིག་བཏང་། རྨི་ལམ་དེ་འདྲས་ཅིག་བཏང་ཡོད་ས་རེད་བ་ཡུམ་ལ། དེ་ཡང་ནི་ད་ཆོས་ཀྱི་གང་ཅི་སྐྱེ་བ་ཡོད་པ་དང་ཆོས་མགོ་ཐོན་གྱི་ཡོད་པ་དང་། ཨ་ནི་དེ་འདྲས་ཅིག་རྟགས་དང་མཚན་མ་འདྲ་བོ་ཅིག་བྱུང་ཡིན་ས་རེད། ད་དེ་ནས་ནི་ད་ད་ཅི་གཟུ་སྒོམ་ཞུ་མཁན་ད་ལྟ་དེ་ཆོས་རྗེ་གི་སློབ་མ་དང་མཉམ་དུ་ཕར་ད་ར་ལུང་ལ་ད་འདུག་བྱས་ནས་ཕེབས་འདུག་བ། ར་ལུང་ལ་ཕེབས། ད་དེ་ནས་འདུག་བྱས་ནས་ཕེབས་ཕེབས་ཕེབས་ར་ལུང་ཕེབས་རོགས་དེ་ར་ལུང་དེ་འདུག་བ། འདུག་ཕེབས་བྱས་དེ་ནས་ར་ལུང་དེ་ད་ལྟ་ང་ཚོ་དེ་ངའི་ས་བཀྲ་ནང་ལ་ཁྱེད་རྣམས་ལ་སྤྱན་འབུལ་ཞུ་བ་ཡིན་ན། འདི་དེ་ཡོད་རེད། ད་ལྟ་ད་འདི་ག་རེ་ཞུ་དགོས་རེད། འདི་བྱས་འདི་ལྷོ་བྲག་འདི་བྱས་རོགས། དེ་ནས་ལྷ་ས་འདི་བྱས་འདི་ཞོག་འདི་ར་ལུང་འདི་རེད། ད་ང་ཚོ་དེང་སང་ད་ས་བཀྲ་ནང་དེ་འདྲའི་འདྲ་པོ་ཞིག་འདུག་ར་ལུང་ཟེར་འདི་ས་ཆ་འདི་ད་ཅིག་ས་ཆ་སྐམ་པོ་འདྲ་པོ་ཅིག་རེད་འདུག་འདི་འདྲ་བྱས་ར་ལུང་ཟེར་འདི་ད་དེ་འདྲའི་འདྲ་ཞིག་རེད་འདུག་ད་ཞེ་པོ་ཞེ་པོ་ངས་ཁྱེད་རྣམ་པ་ལ་ ར་ལུང་ཤང་ཟེར་གྱི་འདུག་རྒྱ་མི་གི་ར་ལུང་ཤང་། ཕལ་ཆེར་དགོན་པ་དང་འདི་ཚོ་ད་དེའི་གཡས་གཡོན་དེ་བ་ག་བ་རེ་ཅིག་ཡོད་ན་ངས་གསལ་པོ་དེ་ཞུ་ཐུབ་མི་འདུག་སྟེ། ཕལ་ཆེར་འདི་མིན་འགྲོ་བསམ་གྱི་འདུག་ངས་དེ་ད་ལྟ་དེ་དགོན་པ་ར་ལུང་གི་དགོན་པ་ཅིག་ཡོད་རེད་བ། དེ་མང་དམར་པོ་འདྲ་བོ་དེ་འདྲ་ཁ་ཤས་ད་དགོན་པ་སྔོན་མ་དེ་ད་དགོན་པ་དང་པོ་དེ་ད་ཞིག་ནས་ཡོད་ས་མ་རེད། ད་དགོན་པ་རྒྱ་མི་གིས་གཏོར་བྱས་རེད་བ། དེ་རྗེས་སུ་དགོན་པ་ཆུང་ཆུང་ཅིག་བཞེངས་ཡོད་རེད་ཟེར་གྱི་འདུག་ད་འདི་སྡེ་བ་ག་བ་ཡིན་ན་དགོན་པ་ཅིག་བཞེངས་ཡོད་ས་རེད། ཕལ་ཆེར་ད་འདི་ཚོ་མེད་འགྲོ་བསམ་གྱི་འདུག་ད་དམར་པོ་འདྲ་བོ་ཞིག་འདུག་བ། འདི་ཚོ་མེད་ན་བསམ་བསམ་འདྲ་ཞིག་ད་གང་ཅི་དེ་དགོན་པ་ར་ལུང་གི་ད་ལུང་པ་དེ་དེ་འདྲ་འདྲ་བོ་ཞིག་འདུག་བ། འོ་འདི་ད་སྡེ་བ་ཅིག་ལ་ད་ར་ལུང་གི་དགོན་པ་འདི་ཡོད་དེ་རེད། ད་ཕལ་ཆེར་ད་འདི་ཚོ་མེད་འགྲོ། ད་དེ་ཞིག་རོ་འདྲ་བོ་དེ་འདྲ་འདུག་བ། འདི་དགོན་པ་ཞིག་རོ་འདྲ་བོ་ཟེར་བ་རེད་བ། ད་སྡེ་བ་ལ་འདི་འདྲ་ད་དེ་ར་ལུང་འདི་དེ་རེད། ར་ལུང་འདི་ཅང་ནི་ང་ཚོ་ལྷ་ས་ནས་ཐག་ཉེ་བོ་འདྲ་བོ་ཅིག་ཡིན་ས་རེད། ད་ལྷ་ས་ནས་ཐག་ཉེ་བོ་ཞུ་དགོས་རེད་བ། ལྷ་ས་ནས་ཞེ་དྲག་ཐག་རིང་པོ་ཅིག་ཡིན་ས་མ་རེད། ང་ཚོ་གཞིས་ཀ་རྩེ་དང་འདི་ཚོ་ནས་ཐག་རིང་པོ་ཞེ་དྲག་ཡིན་ས་མ་རེད་ཞུ་ཡིན། ད་འདི་གང་ཅི་ར་ལུང་ལ་ཕེབས་རེད། ད་ར་ལུང་ལ་ཕེབས་གནང་བྱས་རེད་བ། ད་ར་ལུང་ལ་ཕེབས། དེ་ནས་ར་ལུང་ལ་ཕེབས་ནས་ཨ་ནི་ཕ་གི་ལ་ཕེབས་པའི་སྐབས་སུ་ལ་ད་ཐོག་མ་འདི་ལ་ནི་ཁོང་ད་ཕེབས་དུས་ཙམ་ནས་ནི་ཁོང་རྣམ་པ་ད་རྒྱལ་བ་གཙང་པ་རྒྱ་རས་དང་ད་ཕ་གི་དགོན་པ་ལ་ཡ་ཚོགས་བཏང་གི་ཡོད་ས་རེད་བ། ཕ་གཅིག་ཚོགས་བཏང་བའི་དེ་འདྲ་ཅིག་བྱུང་། དེ་ནས་ཨ་ནི་ཚོགས་བཏང་བའི་སྐབས་ཅིག་ད་ནི་རིན་པོ་ཆེ་མཇལ་ནས་ནི་རིན་པོ་ཆེ་ཞལ་མཇལ་བ་ཙམ་གྱིས་ནི་ཁོ་རང་ལ་དཔེ་མི་སྲིད་ཀྱི་ཅིག་བྱིན་རླབས་ལ་སོགས་པ་འཇུག་ནས་ནི་དཔེ་མི་སྲིད་ཀྱི་ད་ཅིག་དད་པ་དག་སྣང་ལ་སོགས་པ་ཅིག་ཧ་ཅང་གི་ད་ཆེན་པོ་ཅིག་དེ་འདྲ་བྱས་ནས་སྐྱེས་ཡིན་ས་རེད། ཨ་ནི་དེ་ནས་ད་འདི་ཉིན་མོ་འདི་ལ་མཇལ་ཁ་རག་ཡོད་ས་མ་རེད། ད་འདི་སང་ཉིན་འདི་ལ་མཇལ་ཁ་སྐུ་དྲུང་དུ་ད་ཕར་བཅར་བྱས་ནས་བཅར་དུས་ཙམ་ནས་ནི་ཆོས་རྗེ་རྒྱ་རས་ནི་ཞལ་ད་འཛུམ་གནང་ནས་རེད་བ། ནི་ཁྱོད་རང་སླེབས་ཡིན་པས་གསུངས་འདུག་བ། འདི་གསུངས་དུས་ཙམ་ནས་ནི་ཁོ་རང་གི་ད་ཅིག་ཐུགས་དགོངས་ལ་ཡ་ད་ཆོས་རྗེ་རྒྱ་རས་ཀྱིས་ད་སྔོན་མ་ནས་མཁྱེན་གྱི་ཡོད་ས་རེད་བ། ཁོ་རང་ད་བརྒྱུད་པ་འཛིན་མཁན་ཅིག་དང་ད་སློབ་མའི་ནང་ནས་གཙོ་བོ་ཅིག་ཆགས་ཀྱི་ཡོད་པ་དང་ནི་དེ་འདྲ་ཅིག་ད་དངོས་གཞི་མཁྱེན་གྱི་ཡོད་ས་རེད་བ། མཁྱེན་གྱི་ཡོད་ཙང་ཁོང་དེ་འདྲ་གསུངས་རེད་བ། ཁྱེད་རང་སླེབས་ཡིན་པས། དེ་ནས་ད་ཕ་གི་ལ་ང་ཚོ་སྐྲ་ཕུད་ཕུལ་ཡ་ལ་སོགས་པ་དེ་ནས་སྐྲ་བཞར་ཡ་ལ་སོགས་པ་དེ་ནས་ཅིག་ད་རབ་བྱུང་གི་རྟགས་རེད་བ། ཤམ་ཐབས་དང་ཆོས་གོས་ལ་སོགས་པ་ད་མར་གསོལ་རས་གནང་བྱས་དེ་ནས་ད་ཆོས་སྒོ་ལ་ཕར་ཞུགས། ཨ་ནི་དེ་ནས་ཕ་གི་ལ་ད་ང་ཚོ་ད་ལྟ་ར་ལུང་དགོན་པ་དེ་ལ་སློབ་དཔོན་བསམ་ཡས་པ་ཞུ་མཁན་ཡོད་ས་རེད་བ། དེ་གི་སློབ་དཔོན་འདི་གི་སྐུ་མདུན་ནས་ནི་ཁོང་ད་ང་ཚོ་འདུལ་བ་ལ་སོགས་པ་འདུལ་བ་ཟེར་རོ། འདུལ་མདོ་འདུལ་བ་ལ་སོགས་པ་གསན་དུས་ཙམ་ནས་ནི། ད་ལམ་སང་མཁྱེན་བྱས་རོ། ཁོང་ད་བག་ཆགས་བཟང་པོ་ཡོད་དུས་ཙམ་ནས་ལམ་སང་མཁྱེན། འདི་ཚོ་ཡང་ཐུགས་ལ་རྦད་དེ་བྱང་ཆུབ་པ་འདྲ་བོ་ཅིག་གྱུར་རོ། ད་ཡ་ང་ཚོ་དགོན་པ་འདི་བ་ཡིན་ན་མཁན་པོ་ལ་རྒྱུགས་ཕུལ་དགོས་རོ། རྒྱུགས་ཕུལ་དུས་ཙམ་ནས་ནི་རྒྱུགས་ཐག་ཐག་ཐག་རྒྱུགས་དེ་ཚོ་ཡག་པོ་ཅིག་ཕར་ཕུལ་དུས་ཙམ་ནས་མཁན་པོ་ཐུགས་མཉེས་བྱས། ཧང་སང་ཡག་གི་ཐུགས་མཉེས་པོ་ཅིག་དེ་འདྲ་ཅིག་བྱུང་རེད་མཁན་པོ་དེ། དེ་ནས་ད་ཡང་ཆོས་རྗེ་རྒྱ་རས་ཀྱིས་ཨ་ནི་ཐུགས་མཉེས་ནས་ནི་ཁོང་ལ་ལམ་སང་ཅིག་གཏོར་དབང་ང་ཚོ་གཏོར་མའི་གི་དབང་ལ་སོགས་པ་བསྐུར་ནས་ཨ་ནི་ང་ཚོའི་ད་འབྲུག་པ་བཀའ་བརྒྱུད་ཀྱི་ལུགས་ཀྱི་ཨ་ནི་སྔོན་འགྲོ་གི་ད་ཁྲིད་ལ་སོགས་པ་རོ། གདམས་ངག་ལ་སོགས་པ་དེ་ཚོ་ཨ་ནི་ཕར་གནང་བྱས། དེ་ནས་ད་ཉི་མ་20ཅིག་དེ་འདྲས་ཅིག་གནང་ཡིན་ས་རེད། དེ་འདྲས་ཅིག་གནང་དུས་ཙ་ནས་ཨ་ནི་ཉི་མ་20ནང་ལོགས་ལ་ད་རྒྱལ་བ་རྒོད་ཚང་པ་གིས་ཁོ་རང་གིས་གསུང་ཡ་བྱས་ན་དེ་ནི་སོ་སོའི་གི་ད་སེམས་ངོ་ཟེར་རོ། སེམས་ངོ་དེ་ཕར་ཡག་པོ་ཅིག་ངོ་ཤེས་སོང་། དེ་འདྲ་ཅིག་དེ་ནས་ཕར་ང་ཚོ་འབྲུག་ཟེར་རོ། ང་ཚོ་གནམ་འབྲུག་ལ་ཕེབས་བྱས། གནམ་འབྲུག་ཟེར་དུས་ད་འདི་ད་ལྟ་དེ་ཡོད་རེད། གནམ་འབྲུག་ཟེར་དུས་འདི་རེད། ང་ཚོ་ལྷ་ས་དང་ད་ར་ལུང་གཉིས་ཀྱི་བར་དེ་བ་ཅིག་ལ་ཡོད་ས་ཡོད། ད་ཅི་ངས་ད་ཅི་ཁྱེད་རྣམ་པ་ལ་ཅིག་བསྟན་དགོས་བསམ་སོང་། ད་འདི་ལྷ་ས་རེད་བ། ང་ཚོ་ལྷ་ས་བྱས། ལྷ་ས་འདི་འདི་བྱས། ད་དེ་ལ་རྩེ་པོ་ཏ་ལ་བསྡད་འདུག་ལྷ་ས་བྱས། ལྷ་ས་ལ་ད་ཁོང་ག་ད་ཅི་ཇོ་ཁང་ཇོ་བོ་མཇལ་ཁ་ཕེབས་ཡ་ལ་སོགས་པ་འདི་འདྲ་ཅིག་གནང་འདུག་འདི་ལྷ་ས་བྱས། ཨ་ནི་ལྷ་སའི་གི་ཉེ་འགྲམ་ལ་ད་ལྟ་ང་ཚོ་ག་རེ་ཞུ་དགོས་རེད། ར་ལུང་བྱས། ཨ་ནི་ད་ངས་འདི་ལ་ ད་འདི་ཞུ་བ་འདི་ནང་ལ་ཏོག་ཙམ་འཁྲུག་བསྡད་ཡོད་ས་རེད། ད་ཡིན་ན་ངས་འདི་ས་བཀྲ་གཞན་པ་ཞིག་ནང་ལ་ཁྱེད་རྣམ་པ་ལ་སྤྱན་འབུལ་ཞུས་ན། འདི་འདུག་བ། འདི་རེད། ད་ས་བཀྲ་ནང་ལ་འདི་བསྟན་ན་རེད་བ། འདི་ད་འདི་ངས་དགོངས་དག་ད་འདི་གོ་ཆེན་པོ་ཞིག་ཆགས་འགྲོ་འདུག་འདི་ང་ཚོ་ལྷོ་ད་ཅི་ལྷོ་བྲག་ཡིན་པ། འདི་ལྷོ་བྲག་ཡིན་པ། ལྷོ་བྲག་ཟེར་གྱི་འདུག་བ་རྒྱ་མི་གིས། ད་ལྷ་ས་འདི་འདུག་བ། འདི་དཀྱིལ་མ་འདི་རེད། འདི་གནམ་འབྲུག་རེད། འབྲུག་གནམ་འབྲུག་ཟེར་གྱི་རེད་བ་ང་ཚོ། གནམ་འབྲུག་ལ་ཁོ་ད་གནམ་འབྲུག་ཟེར་དུས་ང་ཚོ་འབྲུག་པ་བཀའ་བརྒྱུད་ཀྱི་གདན་ས་གཉིས་པ་འདྲ་བོ་དེ་རེད་བ། གདན་ས་གཉིས་པ་དེ་དེ་རེད། ད་འདི་ལྷ་ས་འདི་འདུག་བ། ལྷ་ས་དང་ད་ར་ལུང་གཉིས་ཀྱི་བར་འདྲ་བོ་ཅིག་ལ། ར་ལུང་འདི་འདུག་བ། ལྷ་ས་འདི་འདུག་བ། འདི་བར་འདྲ་བོ་ཅིག་ལ། དེ་འདྲ་བྱས་ནས་ཆགས་བསྡད་ཡོད་རེད། འདི་གཞིས་ཀ་རྩེ་དང་ཐག་ཉེ་བར་གཞིས་ཀ་རྩེ་འདི་འདུག་བ། འདུག་བྱས་ནས་རེད་ཟེར་ཞུ་ཡིན། ད་གང་ཅི་ཁོང་གནམ་འབྲུག་ལ་ཕེབས་ནས་ཨ་ནི་གནམ་འབྲུག་ལ་ཡང་ཕ་གི་ལ་ཕེབས་གནང་བྱས་ཨ་ནི་ཟླ་བ་གཉིས་གསུམ་ཅིག་ཟླ་བ་གསུམ་འདྲ་བོ་ཅིག་ད་ང་ཚོ་བླ་མ་སྒྲུབ་པའི་གི་ནི་ཁོང་ཚོ་དེ་མཚམས་གནང་བྱས་རེད་བ། ང་ཚོ་བླ་མ་སྒྲུབ་པ་ཟེར་ད་ལྟ་འབྲུག་པ་བཀའ་བརྒྱུད་ཀྱི་ཉམས་ལེན་གཙོ་བོ་ཅིག་རེད། འདི་གནང་བྱས་ནི་ཕ་གི་ལ་བཞུགས། དེ་ནས་ཁོང་ཕ་གི་ལ་ཅིག་མཚམས་བསྡམས། ད་ལམ་སང་ད་མཚམས་བསྡམས་གནང་ནས་རོ། མཚམས་བསྡམས་གནང་དུས་ཙང་ནས་ནི་ཕ་གི་ལ་ཁོང་བཞུགས་པའི་སྐབས་སུ་ནི་མཚམས་ཁང་དེ་ལ་ནི་ཙི་ཙི་ཅིག་ཡོད་ས་རེད་བ། བྱིས་པ་ཙི་ཙི། ཙི་ཙི་དེ་ཁོ་རང་གི་ང་ཚོ་ལྟོ་ཕད་ཡོད་རེད་བ། ལྟོ་ཕད་ཕར་དེ་གང་བྱས་བཞག་བྱས་རྩམ་པ་དེ་ཚོ་རྐུ་མ་རྒྱག་ཡིན་ས་རེད་བ། ནི་རྒྱག་དུས་ཙང་ནས་ནི་ཁོང་དཔེ་ཐུགས་ཁྲོ་བྱས་ཁོང་ཁྲོ་ཅིག་ཟ་དང་པོ་ཉིད་ལ་རེད་བ། ཁོང་ཁྲོ་ཅིག་ཟ་བ་དང་ཡང་ཅིག་བསམ་བློ་འདུག་བཏང་གནང་དུས། ད་ཨོ་ད་ང་ཆོས་པ་ཅིག་གིས་ཁོང་ཁྲོ་ཟ་ག་བ་རུང་གི་རེད་ཟེར་བ། ཁོང་ཁྲོ་ཟ་རུང་མ་རེད། ཨ་ནི་ང་ཚོ་གི་ད་མདོ་བསྟན་བཅོས་དེ་ཚོ་ནང་ལོགས་ལ་དཔེ་ཆ་དེ་ཚོ་ནང་ལོགས་ལ་ཨ་ནི་གཞན་ལ་ཨ་ནི་གཙོ་བོ་ད་ག་རེ་ཟེར་དགོས་རེད། དཔེར་ན་ཉན་ཐོས་ཀྱི་རེད་ད། ཉན་ཐོས་ཀྱི་ཐེག་པ་འདྲ་བོ་ཡིན་ན། ཉན་ཐོས་ཡང་ཚོ་ཉན་ཐོས་ཀྱི་ཐེག་པ་ཟེར་གྱི་རེད་བ། ཐེག་པ་དམན་པ་འདྲ་བོ་ཡིན་ན། དེ་ནི་སེམས་ཅན་ལ་འཚེ་བ་སྤང་དགོས་རེད་གསུངས་ཡོད་རེད། དེ་ནི་ང་ཚོ་ཐེག་པ་ཆེན་པོ་འདྲ་བོ་ཡིན་ན། ཨ་ནི་སེམས་ཅན་ལ་ནི་སྙིང་རྗེ་སྒོམ་དགོས་རེད། ད་ག་ནང་བཞིན་གྱི་ད་ང་རང་ཚོ་སྔགས་ཉམས་ལེན་བྱེད་མཁན་འདྲ་བོ་ཅིག་ཡིན་ན། ཨ་ནི་སེམས་ཅན་སུ་དང་སུ་ཡིན་ན་ཡང་དཔའ་བོ་དང་མཁའ་འགྲོ་མའི་རང་བཞིན། ད་ག་ནང་བཞིན་གྱི་ལྷ་དང་ལྷ་མོའི་རང་བཞིན། ཡི་དམ་གྱི་རང་བཞིན་དུ་དེ་འདྲ་ཅིག་སྒོམ་དགོས་རེད། དེ་འདྲ་ཡིན་དུས་ད་ཨ་ཙི་ངས་འདི་རྩ་ནས་ད་ད་ལྟ་དེ་དེ་འདྲའི་ཁོང་ཁྲོ་ཟ་བྱེད་རྩ་ནས་འགྲིག་ཡ་ཡོད་མ་རེད་གསུངས་ནས། ཨ་ནི་དེའི་ཁོ་རང་ཐུགས་དགོངས་ལ་འདུག་ཤར་བ་དང་། ཨ་ནི་སྣང་བ་དེ་ཨ་ནི་སོ་སོ་རང་གི་སེམས། སྣང་བ་ཟེར་ཡས་དེ་ད་སོ་སོའི་སེམས་དེ་ག་རང་རེད་འདུག་ཨ་བསམ་པའི་གི་ཨ་ནི་འདུག་བྱས་ནས་ངེས་ཤེས་ཁོ་རང་ཁོ་ཐག་འདྲ་བོ་ཅིག་ཆོད་བྱས་དེ་འདྲ་བྱུང་ཤག་རོ། དེ་ནས་གང་བྱས། ད་དེ་ནས་མ་རྣམ་ཐར་ད་མང་པོ་ཞུ་ཡས་འདུག་ད་གང་ལྟར། ཁོང་གིས་ཨ་ནི་ད་དགེ་སྦྱོར་གནང་སྟངས་འདི་ཨ་ནི་དཔེ་མི་སྲིད་ཀྱི་ད་དམིགས་བསལ་ཅིག་རེད། དཔེར་ན་ད་དགེ་སྦྱོར་གང་འདྲས་ཅིག་གནང་པ་ཡིན་ནའི་གནང་བ་དེ་མཐར་འཁྱོལ་བ་ཅིག་གནང་གི་ཡོད་ས་རེད་བ། རྩ་ནས་མ་ཆད་པ་ཅིག་དཔེར་ན་ཉི་མ་ད་ཉི་མ་ནས་ཉི་མ་ཉི་མ་རྟག་པ་མ་ཆད་པ། ཞོགས་ཀས་གནང་དགོས་ན་ཞོགས་ཀས་རྟག་པ་དེ་འདྲ་གནང་ཡ་རེད་བ། ད་དེ་རིང་རང་དངོས་གནས་ཅིག་ང་གྲུབ་པ་ཅིག་ཐོབ་དགོས་འདུག་གྲུབ་པ་ཐོབ་དགོས། གྲུབ་ཐོབ་ཅིག་ཆགས་དགོས་འདུག་བསམ་པའི་གི་དེ་འདྲའི་གི་ཀུན་སློང་ཤུགས་ཆེན་པོ། འདུན་པ་ཤུགས་ཆེན་པོ་དེ་འདྲའི་ཡོད་མཁན་ཅིག་རེད་བ། ཨ་ནི་དེ་འདྲའི་གི་འདུན་པ་འདི་ད་ཆོས་རང་བྱེད་དགོས་འདུག་བསམ་པའི་གི་འདུན་པ་འདི་གྲུབ་པ་ཐོབ་ཐོབ་བར་དུ་ལ་ཡང་གྲུབ་པ་ཐོབ་ནས་ཡང་དེ་འདྲའི་གི་ད་འདུན་པ་ཆེན་པོ་འདི་མ་ཉམས་པ་འདུག་བྱས་ནས་ཁོ་རང་མཉམ་དུ་ལ་ཡོད་ཅེས་དེ་འདྲ་བྱས་ནས་ཨ་ནི་རྣམ་ཐར་ནང་ལ་གསུང་གི་འདུག་གང་བྱས་དགེ་སྦྱོར་ཐུན་གཅིག་ཡང་ཨ་ནི་ཆག་གི་མེད། ཐུན་ད་ང་ཚོ་གྲྭ་པ་བླ་མ་དེ་ཚོ་ཡིན་ན་ཐུན་གཅིག་བཏང་མཁན། ཐུན་གཉིས་བཏང་མཁན། ཐུན་གསུམ་བཏང་མཁན་དེ་འདྲ་ཡོད་རེད་བ། ཐུན་བཞི་བཏང་མཁན། དེ་ལས་མང་བ་བཏང་མཁན་དེ་འདྲ་ཡོད། ད་དེ་འདྲ་ཡིན་དུས་ཐུན་རྩ་ནས་ཆད་ཀྱི་ཡོད་ས་མ་རེད། ཉི་མ་རྟག་པ་གཅིག་དེ་འདྲ་གཅིག་དགེ་སྦྱོར་ཞིག་གནང་བྱས་བཞུགས་ཀྱི་ཡོད་ས་རེད། བྱས་ཙང་དུས་རྒྱུན་དུ་ནས་ནི་ཅིག་བླ་མ་མང་པོ་བསྟེན་ཡ་ལ་སོགས་པ། དེ་ག་ནང་བཞིན་གྱི་བླ་མ་སུ་དང་སུ་འཕྲད་པ་ཡིན་ནའི་ད་འདི་ལ་ཡ་ཅིག་ག་ཟེར་མོས་གུས་བྱེད་ཡ། ཨ་ནི་གུས་ཞབས་བྱེད་ཡ། དེ་གི་ཆོས་ལ་སོགས་པ་ཞུ་ཡ་རེད་བ། ཨ་ནི་གདམས་པ་ག་རེ་ཡོད་ན་གསན་ཡ། དེ་འདྲ་ཅིག་གནང་མཁན་ཅིག་ཁོ་རང་དེ་འདྲ་ཅིག་ཆགས་བསྡད་ཡོད་ས་རེད། ད་ཉི་མ་ཞིག་ད་ཁོང་ཕར་ཤག་ལ་བཞུགས་བསྡད་པའི་སྐབས་སུ་ལ་ད་ངེད་ཀྱི་བླ་མ་དེ་འདྲའི་རྩ་ཆེན་པོ་ཅིག་ད་རོ། སངས་རྒྱས་ལྟ་བུ་ཅིག་དེ་འདྲ་ཅིག་མཇལ་ནས་ད་ངས་དེ་འདྲའི་ད་ག་སེ་བསྡད་ན་ག་བ་འགྲིག་གི་རེད། ད་ངེད་ཀྱིས་ཅིག་བླ་མ་ལ་གསོལ་འདེབས་དྲག་པོ་ཅིག་བཏབ་དགོས་འདུག་བསམ་ནས་ཉིན་མཚན་མེད་པར་ཉི་མ་བདུན་བླ་མའི་གི་གསོལ་འདེབས་གསུངས་བྱས་བླ་མ་ལ་གསོལ་བ་བཏབ་ནས་རོ། ད་ཞལ་འདོན་གནང་བྱས་རྩ་ནས་མ་ཟིན་པ་བྱས་བྱས་དཔེ་དེ་འདྲའི་ཅིག་བརྩོན་འགྲུས་དྲག་པོ་ཅིག་གནང་ནས་ཨ་ནི་བླ་མའི་དྲུང་དུ་ཕར་བཅར་ཡིན་ཟེར་བ། ཨ་ནི་བླ་མའི་དྲུང་དུ་བཅར་དུས་ཙ་ནས་སྐད་དེ་ཚོ་ཚང་མ་འགག་བྱས་རོ། བླ་མས་ཀྱིས་ད་ཁྱོད་སྐད་འགག་འདུག་ག་རེ་བྱས་སོང་གསུངས་འདུག་བླ་མས་ཀྱིས་ད་ཁྱོད་རྒྱ་རས་ཀྱིས་ཁྱེད་ག་རེ་བྱས་སོང་སྐད་འགག་ཡ་དེ་ག་རེ་བྱས་སོང་གསུངས་འདུག་དེ་དུས་གསུངས་དུས་ཙ་ནས་ད་ངེད་ཀྱི་སྐད་རེད་ཡ་དེ་ནི་ངེད་ཀྱིས་ནི་ད་ཉི་མ་བདུན་བར་དུ་ལ་དེ་འདྲ་བྱས་ནས་ད་གསོལ་འདེབས་ཞུས་ཡིན་ཟེར་ལབ་ནས་ཕར་བླ་མ་ལ་ཞུས་ཡིན་ཟེར་བ། དེ་ནས་འདི་བླ་མ་ལ་ཞུས་དུས་ཙ་ནས་བླ་མས་ཀྱིས་དེ་ནས་ཨོ། ད་ཁྱོད་རང་འདི་འདྲ་བྱས་པ་འདི་འགྲིག་ཤག་གསུངས་ནས་རོ། ཨ་ནི་ཁྱོད་རང་ད་མོས་གུས་ཆེན་པོ་ཅིག་རེད་ཤག་ཟེར་གསུངས་ཤག་རོ། འདི་འདྲ་བྱས་བྱས་ཨ་ནི། དེ་ནས་ཡང་ཉི་མ་ཅིག་ད་ཁོ་རང་བླ་མ་ཡར་བཅར་དུས་ཙ་ནས་ད་ཆོས་རྗེ་རྒྱ་རས་ཟེར་བ་རོ། དེ་ཡར་བཅར་དུས་ཙ་ནས་ཨ་ནི་ཆོས་རྗེ་རྒྱ་རས་ཀྱིས་སྤྱན་ཆེན་པོ་ཅིག་གཟིགས་ནས་ཨ་ནི་ཁྱོད་རང་ད་དེའི་ནང་ལ་ཡོད་པའི་གི་ད་གྲྭ་པ་སློབ་མ་མང་པོ་ནང་ལོགས་ནས་ད་ཁྱོད་རང་གི་ད་མོས་གུས་དེ་ཨ་ནི་ཆེན་པོ་ཞེ་དྲག་འདུག་གསུངས་ནས་དེ་འདྲ་ཅིག་ད་ང་ཚོ་འདི་གནང་ཡས་བྱོས་རོགས། གཟེངས་བསྟོད་གནང་ཡས་བྱོས་རོགས། ཨ་ནི་ཁྱོད་རང་ལ་ཡང་ད་ཅིག་ཆོས་སྐལ་ཅིག་སྤྲད་དགོས་འདུག་ཁྱེད་རང་ལ། ཆོས་སྐལ་དེ་ག་རེ་ཡིན་ཟེར་ན་ཨ་ནི་ད་ལྟ་དེ་རེད། ད་ང་ཚོ་ལམ་ཟབ་ཀྱི་གདམས་པ་ཟེར་རོ། ད་ལྟ་ད་འདི་སྐབས་སུ་ལ་ནི་ཁྱེད་རང་ད་མོས་གུས་ཆེན་པོ་ཞེ་དྲག་ཅིག་འདུག་གསུངས་ནས་དེ་ནི་གཏོར་དབང་ཅིག་ཡང་བསྐྱར་ཅིག་དབང་ཅིག་བསྐུར་བྱས། ཨ་ནི་ང་ཚོ་བླ་མ་སྒྲུབ་པའི་གདམས་ངག་ཅིག་བླ་མ་སྒྲུབ་པའི་གདམས་ཟབ་ཟེར་ང་ཚོ་འདི་འབྲུག་པ་བཀའ་བརྒྱུད་ཐུན་མོང་མ་ཡིན་པའི་ཆོས་ཅིག་ཆགས་བསྡད་འདི་དེ་ནི་གནང་བྱས། དེ་ནི་འདི་ད་ག་རང་ད་ཁྱོད་རང་གི་ད་ཆོས་ཀྱི་སྐལ་བ་ཡིན། ཁྱོད་ཆོས་གཞན་པ་མང་པོ་དགོས་མ་རེད། དེ་ད་ག་རང་ཉམས་ལེན་དེ་ག་རང་བྱེད་ཤོག་གསུངས་ནས་བཀའ་གནང་བྱས། ཨ་ནི་འདུག་སེ་བཀའ་གནང་འདུག་ཨ་ནི་ཁྱེད་རང་ད་སངས་རྒྱ་ན་ཡང་ཨ་ནི་དེ་ག་རང་གི་ད་གདམས་པ་དེ་ག་རང་གི་སངས་རྒྱ་གི་རེད་གསུངས་ནས། ཨ་ནི་སངས་རྒྱ་ན་ཡང་དེ་ག་རང་གི་རྒྱ་གི་རེད། ཁྱེད་རང་ད་ཆོས་ལ་བྱང་ཆུབ་དགོས་ཡིན་ན་ཡང་དེ་ག་རང་གི་ཨ་ནི་ཆོས་ལ་བྱང་ཆུབ་ཀྱི་རེད་གསུངས་ནས་ཨ་ནི་བླ་མས་དེ་འདྲ་ཕྱིན་གསུངས་ཡིན་ས་རེད། དེ་ནས་བྱས་ནས་ནི་ད་ལྟ་ང་ཚོ་ད་འདི་མོས་གུས་དཀར་པོ་གཅིག་ཐུབ་ཟེར་སྦྱོར་བ། མོས་གུས་དཀར་པོ་གཅིག་ཐུབ་ལབ་ཡ་དེ་ད་ཚིག་དེ་ནས་བྱུང་འདུག་བ། དེ་ནས་དེ་མོས་གུས་དཀར་པོ་གཅིག་ཐུབ་ཟེར་དེ་ད་ངའི་གི་ཆོས་སྐལ་ཡིན་བསམ་པའི་ཁོ་རང་ལ་དེ་འདྲ་ཐུགས་དགོངས་ཞུ་ཐུགས་ལ་འཁྲུངས་བྱས། ཨ་ནི་ད་ག་ནས་སྒྲུབ་པ་དང་མཚམས་ག་བ་བཞུགས་པ་ཡིན་ནའི་ད་ག་རང་ཉམས་ལེན་གནང་བྱེད་རོགས། དེ་ག་རང་ལ་ཉམས་ལེན་གནང་། དེ་ག་རང་གིས་ད་བྱས་པ་ཡིན་ན་ད་ཆོག་ཤག་དེ་ག་འགྲིག་ཤག་ཟེར་རོ། དེ་གེགས་ཡང་དེ་གིས་སེལ་གྱི་འདུག་བོགས་ཡང་ཆོས་ཀྱི་བོགས་ཡང་དེ་གིས་ཐོན་གྱི་འདུག་ཡོན་ཏན་ཐམས་ཅད་དེ་ནས་ཡོང་གི་འདུག་གསུངས་ནས་ཁོ་རང་དེ་འདྲ་གསུངས་འདུག་དེ་འདྲ་རེད་ཤག་ད་གང་ཅི་འདི་གཅིག་པུ་གཅིག་བྱས་ན་ཡང་ཁོ་ཚང་མ་འཐུས་འགྲོ་གི་ཡོད་ས་རེད་བ། དེ་འདྲ་ཅིག་ཡིན་ས་རེད། དེང་སང་ང་ཚོ་ད་འདྲ་མི་འདྲ་མང་པོ་ཆོས་འདི་བྱེད་ཅིག་ཅིག་མང་པོ་ད་ཆོས་ང་ཚོ་ཆོས་གཅིག་རྗེས་ལ་གཅིག་རྩ་ནས་མགོ་མ་ཐོན་པ་བྱེད་ཅིག་མང་དག་ར་ཆོས་འདི་འདྲའི་ལྷག་བསྡད་ཀྱི་ཡོད་རེད་བ། འོ་འདི་འདྲ་ཡིན་ས་རེད། དེའི་སྐབས་སུ་ལ་ཡང་ད་ཅིག་ཐ་མ་འདྲ་བོ་ཅིག་ལ་དེ་ནི་ད་ལྟ་ཆོས་རྗེ་རྒྱ་རས་ཀྱིས་ནི་ད་ཆོས་ལྷག་མ་འདི་ཚོ་ཡང་ད་ཅིག་ང་ཚོས་ད་ལྟ་འདི་ཞུ་རོགས་ལ། བྱིན་རླབས་ཀྱི་ད་བྱིན་རླབས་འཕོ་བའི་གི་ད་ཆོས་དཔེར་ན་བླ་མ་50་པ་ལ་སོགས་པ་དང་དེ་ནི་རྩ་ལྟུང་དང་བྱིན་རླབས་རྩ་ལྟུང་ལ་སོགས་པ་དང་དེ་ག་ནང་བཞིན་གྱི་ད་གདམས་པ་མང་པོ་ཅིག་གནང་ཡིན་ས་རེད། གསང་སྤྱོད་རྣལ་འབྱོར་རོ། བླ་མ་50་པ་སྒྲུབ་ཐབས་13། སྒྲུབ་ཐབས་13་ཟེར་གྱི་འདུག་བླ་མ་50་པ་སྒྲུབ་ཐབས་13་ལ་སོགས་པ་ད་ཞལ་གདམས་དང་བཅས་པ་རོ། ཨ་ནི་གསང་སྤྱོད་རྣལ་འབྱོར་ལ་སོགས་པ་བཞི། དེ་ག་ནང་བཞིན་གྱི་ཁྲིད་ཆེན་བརྒྱད། ད་ཐབས་ལམ་རོ་སྙོམས་ལ་སོགས་པ་དེ་ནི་རྟེན་འབྲེལ་ལ་སོགས་པའི་གི་ཆོས་སྐོར་ཚང་མ་ཁོ་རང་ལ་ཕར་རྒྱས་ཤིང་རྒྱས་པ་ད་གང་གནང་ཐུབ་ཅིག་ཕར་གནང་ཡིན་ས་རེད། འདི་སྐབས་སུ་ལ། དེ་ག་ནང་བཞིན་གྱི་ཕྱག་ཆེན་ལ་སོགས་པའི་གི་ནི་ཕྱག་རྒྱ་ཆེན་པོའི་ཆོས་རོ། ཕྱག་རྒྱ་ཆེན་པོ་འདི་ཚོ་ད་ཁོ་རང་ལ་གདམས་པ་གང་ཡོད་པ་དེ་ཆ་ཚང་གི་ད་མ་ཚང་བ་མེད་པ་ཐམས་ཅད་ཁོ་རང་ལ་ད་ཆོས་རྗེ་རྒྱ་རས་ཀྱིས་འདི་སྐབས་སུ་གནང་ཡིན་ས་རེད། རེད་བ། ཨ་ནི་ད་དེ་ནས་ནི་ག་རེ་ཞུ་དགོས་རེད། ད་འདི་ངེད་ཀྱི་འདི་ཁོང་གིས་ག་རེ་གནང་འདུག་ཟེར་ན། ད་ཆོས་ཞུས་པ་དེ་ག་འདི་ད་ཞིག་གོ་ལོ་ཐོས་ལོ་ཙམ་དུ་མ་བཞག་པ་བྱས་བྱས་ཆོས་ཐོབ་པ་ད་ག་རང་ཉིན་མོ་དེ་ལ་ཡ་འདི་ལ་ཡ་ཅིག་ཐོས་བསམ་སྒོམ་གསུམ་ཟེར་གྱི་རེད་བ། འདི་བསམ་བློ་བཏང་བྱས་བསམ་བློ་བཏང་འདི་ལ་སྒོམ་བརྒྱབ་རེད་བ། ད་ནང་བཞིན་བླ་མ་ཡང་ཡང་བསྐྱར་སང་ཉིན་ཕར་བཅར་དུས་ཙ་ནས་བླ་མ་ལ་ཡ་བཀའ་འདྲི་ཞུས། དོགས་འདྲི་ཞུས་རེད་བ། ག་འདྲ་ག་འདྲ་རེད། དེ་འདྲ་དེ་འདྲ་ང་དོགས་པ་དེ་འདྲ་ཞིག་ཟ་གི་འདུག་ག་འདྲ་ག་འདྲ་རེད་ཟེར་ཡ་འདྲ་བོ། དེ་འདྲ་ཡང་དོགས་འདྲི་ཞུ་ཡ་ལ་སོགས་པ་དེ་འདྲའི་དོགས་འདྲི་ཞུ་དུས་ཙ་ནས་ཨ་ནི་བླ་མས་གི་ཡང་མ་དེ་ལ་ཡང་ལན་སྐྱོན་གྱི་རེད་བ། ལན་སྐྱོན་བྱས་གདམས་ངག་དེ་ཚོ་མ་གནང་གི་ཡོད་ས་རེད་བ། དེ་འདྲ་གནང་བྱས། ཨ་ནི་གང་ཅི་ད་གང་ཅི་བླ་མ་ཐུགས་མཉེས་པོ་བྱུང་ཡིན་ས་རེད། དེ་འདྲ་ཨ་ནི་ཐུགས་མཉེས་པོ་བྱུང་ཡ་ལ་སོགས་པ་ད་གང་ཅི་ཁོ་རང་གི་ཕྱིས་སུ་ཡང་ནི་ང་ལ་ད་ད་ལྟ་དེ་ཅིག་བཤད་ཡ་ཡོད་པ་དང་ཅིག་ད་ཅིག་བླ་མས་གི་ཞལ་གདམས་མ་ག་སོགས་ད་ཡག་པོ་བཤད་ཡ་ཡོད་པ་དེ་ཨ་ནི་ད་ཆོས་ཟེར་མཁན་དེ་ཁོ་ད་ག་མ་བཞག་པ་བྱས་བྱས་འདི་ལ་བསམ་བློ་བཏང་ཉམས་ལེན་བྱས་པ་ལ་བརྟེན་ནས་འདི་འདྲ་ཅིག་ཨ་ནི་བྱུང་སོང་ཟེར་ཁོ་རང་འདི་འདྲ་ཅིག་ཕྱིས་སུ་དེ་འདྲ་གསུངས་འདུག་བ། དེ་ཅིག་ད་དམིགས་བསལ་ཁོ་རང་གིས་ག་དུས་ཆོས་ཅིག་གསུངས་པ་ཡིན་ནའི་དེ་ལ་དམིགས་བསལ་ཅིག་གསུང་ཡ་ཡོད་པ་འདི་ད་བླ་མའི་དྲིན་ལ་བརྟེན་ནས་བླ་མའི་གདམས་པ་ལ་བརྟེན་ནས་རེད་བ། ཅུང་དེ་འདྲ་ཅིག་ད་ཁོ་རང་གིས་དེ་ལ་ཡ་ཅིག་སྒོམ་སྒྲུབ་དང་ཉམས་ལེན་བྱས་པ་ལ་བརྟེན་ནས་ཨ་ནི་ད་བླ་མ་དང་སློབ་མ་གཉིས་ཀ་གི་ད་མཐུ་ལ་བརྟེན་ནས་ཨ་ནི་དེ་འདྲ་ཅིག་བྱུང་ཤག་ཁོ་རང་དེ་འདྲ་ད་གསུངས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་བླ་མ་བསྟེན་པའི་སྐབས་སུ་ལ་ཡང་དེ་ནི་བླ་མ་ད་མ་མཉེས་པ་བླ་མ་མ་མཉེས་པ་རྩ་ནས་བྱེད་ཀྱི་ཡོད་མ་རེད། ད་དེང་སང་ང་ཚོ་ཡིན་ན་བླ་མའི་ཐུགས་དཀྲུག་གི་ཡོད་རེད་བ། བླ་མའི་ཐུགས་དཀྲུག་བླ་མའི་ཐུགས་མ་བདེ་བ་མང་པོ་བཟོ་གི་ཡོད་རེད། ད་ང་ཚོ་གི་རེད་བ་ཞར་དང་ཞོར་ལ། ཨ་ནི་ཁོང་འདྲ་པོ་ཡིན་ན་རྩ་ནས་དེ་འདྲ་ཡིན་ས་མ་རེད། བླ་མ་མ་མཉེས་ཀྱི་ལས་ཀ་རྩ་ནས་ཁོ་རང་གནང་གི་ཡོད་ས་མ་རེད་བ། གནང་མྱོང་ཁོ་རང་ཡོད་ས་མ་རེད། ད་བླ་མ་མཉེས་གང་མཉེས་མཉེས་བླ་མ་ག་རེ་མཉེས་ཀྱི་འདུག་བླ་མ་ཅིག་སོ་སོ་ལ་བླ་མ་ལ་ཡ་ཅིག་ང་ལ་དེ་འདྲ་ཅིག་དགོས་འདུག་དེ་འདྲ་ཅིག་གནང་ཐུབ་ས་རེད་པས་ཟེར་ཡ་འདྲ་བོ་དེ་འདྲ་རྩ་ནས་མ་ཡིན་པ་བྱས་ཅིག་བླ་མས་ཀྱི་བཀའ་ག་རེ་གནང་བ་དེ་རྦད་དེ་བཀའ་སྤྱི་བོར་འཁྱེར་ནས་ནི་བླ་མའི་བཀའ་བཞིན་སྒྲུབ་པའི་སྦྱོར་བ་དེ་འདྲ་གནང་། དེ་མ་གཏོགས་ཅིག་གི་ཕར་ཞུ་ཡས་ལ་སོགས་པ་སོ་སོ་གི་འདོད་པ་གང་འདོད་བྱེད་ཡས་ལ་སོགས་པ་དེ་འདྲ་རྩ་ནས་ཁོ་རང་ཁོང་གིས་དེ་འདྲ་རྩ་ནས་ཁོ་རང་ད་འདི་གནང་སྲོལ་ཡོད་ས་མ་རེད་བ། འདི་ད་དཔེ་མི་སྲིད་ཧང་སང་ཡས་ཀྱི་ད་བླ་མ་བསྟེན་སྟངས་ཀྱི་ད་འདི་རེད་བ། ཐབས་ལམ། ཆོས་གཤའ་མ་ཅིག་བྱེད་ཀྱི་ཡིན་ན་བླ་མ་བསྟེན་སྟངས་དེ་དེ་འདྲ་འདྲ་བོ་ཅིག་དགོས་ཀྱི་ཡོད་ས་རེད་བ། ད་དེ་ག་ནང་བཞིན་གྱི་ད་འདིའི་རྗེས་ལ་ཡ་ད་ལོ་རྒྱུས་མང་པོ་ཞིག་འདུག་ད་དེ་ནས་ཡིན་ནའི་འདི་སྐབས་སུ་ལ་ད་ང་ཚོ་དབུས་གཙང་གི་ཕྱོགས་ལ་ཆོས་འདི་ཚོ་དར་པོ་ཤུགས་ཆེན་པོ་ཡོད་དུས་ཙང་ནས་ཨ་ནི་དབུས་གཙང་གི་སྟོན་པ་ལ་སོགས་པ་དེ་འདྲ་ད་གྲྭ་པ་བླ་མ་ལ་སོགས་པ་དགེ་བཤེས་ལ་སོགས་པ་མང་པོ་ད་ར་ལུང་ལ་ཚུར་ཡོང་བྱས་ར་ལུང་ལ་འབྱོར་བྱས་ཨ་ནི་ད་ཁོང་ཚོ་དེ་ང་ཚོ་རྩོད་པ་གནང་ཡིན་ཟེར་བ། རྩོད་པ་ཆོས་ཀྱི་ད་རྩོད་པ་ཟེར་བ། ཨ་ནི་རྩོད་པ་གནང་དུས་ཙང་ནས་ནི་ཁོང་གིས་ད་ལན་འདི་ཚང་མ་ཐག་ཐག་ཐག་སྐྱོན་ཡོང་དུས་ཙང་ནས་ནི་ཚང་མ་ཧ་ལས་བྱས་ཏེ་སྤུ་གུ་ཆུང་ཆུང་འདི་འདྲ་ཡིན་ན་ཡང་དེ་ནི་ལོ་ཆུང་ཆུང་ད་ཅིག་ཟེར་བ་ར་ད་ལོ་19 20ཟེར་བ་ར་འདི་འདྲ་ཡིན་ན་ད་འདི་འདྲའི་གི་དེ་ནི་ཆོས་ཀྱི་དེ་ལན་ལ་ཡང་ཐོགས་པ་རྩ་ནས་མི་འདུག་གསུངས། ཚང་མས་གི་ད་ཧ་ལས་ལས་བྱས་ཅིང་དེ་ཞིག་ཁོ་རང་ད་གྲགས་པ་སྙན་གྲགས་ཆེན་པོ་འདྲ་བོ་ཞིག་ཆགས་ཡིན་ཟེར་འདི་སྐབས་སུ་ལ། འོ་འདི་འདྲ་ཅིག་བྱུང་ཤག་ཞུ་ཡིན་རོ། དེའི་རྗེས་ལ་དེ་ནི་ད་དེའི་རྗེས་ལ་ད་ག་རེ་ཆགས་རེད་ཞུས་པ་ཡིན་ན། ད་དེ་ཚོ་ད་འདི་རེད། ད་བླ་མ་བསྟེན་སྟངས་རེད། ད་ནང་བཞིན་གྱི་ཁོ་རང་གི་ཅིག་ད་ཆོས་ཉམས་ལེན་གནང་ནས་ཆོས་སྦྱངས་གནང་བའི་གི་གྲུབ་འབྲས་འདྲ་བོ་དེ་ཚོ་རེད་བ། ད་དེ་ནི་གང་ཅི་ཉི་མ་གཅིག་ད་ཆོས་རྗེ་རྒྱ་རས་ཁོ་རང་བླ་མ་རེད་བ། དེ་དེ་ཅིག་ད་སྐུ་སྙུང་ཡིན་ས་རེད་བ། སྐུ་སྙུང་པའི་སྐབས་སུ་དེ་ནི་ད་རིམ་གྲོ་བ་མང་པོ་ད་གྲྭ་པ་དེ་ཚོ་ཚོགས་བྱས་ནས་ཞབས་བརྟན་སྒྲུབ་གནང་ཡིན་ས་རེད་བ། ཞབས་བརྟན་སྒྲུབ་གནང་དུས་ཙང་ནས་ནི་ཆོས་རྗེ་རྒྱ་རས་ད་ཞབས་བརྟན་སྒྲུབ་མཁན་ནང་ལོགས་ལ་ནི་ད་ཁོ་རང་ཡ་ད་ཅིག་ཁོ་རང་བློ་བཟང་པོ་དང་ག་འདྲས་ད་ཅིག་ཆོས་དང་དེ་ཚོ་ཡག་པོ་མཁྱེན་གྱི་ཡོད་དུས་ཙང་ནས་འདི་གི་གྲས་ལ་ཕར་བཙུགས་ཡིན་ས་རེད་བ། ད་ཞབས་བརྟན་སྒྲུབ་མཁན་ནང་ལ་ཕར་བཙུགས་ཞབས་བརྟན་ཁོ་རང་ཡང་མཉམ་དུ་ཞབས་བརྟན་བླ་མའི་ཞབས་བརྟན་སྒྲུབ་བྱས་དེ་ཚོ་ཡོད་པའི་སྐབས་ཤིག་ལ་དེ་ནི་ད་ལྟ་ཆོས་རྗེ་རྒྱ་རས་ཀྱིས་ག་རེ་གསུངས་རེད་ཟེར་ན། དེ་ནི་ང་ཚོ་འདི་གི་ད་སྐུ་རིམ་སྒྲུབ་མཁན་ནང་ལོགས་ལ་ནི་གྲུབ་ཐོབ་ཅིག་འདུག་ཟེར་དེ་འདྲ་བྱས་ནས་བླ་མས་ཀྱི་མ་ལུང་བསྟན་འདྲ་བོ་བྱེད་རོགས་ད་གནང་ཡིན་ས་རེད། ལུང་བསྟན་ ལུང་བསྟན་གནང་བྱས། གྲུབ་ཐོབ་ཅིག་འདུག་ཅེས་དེ་ནས་གསུངས། དེ་ཨ་ནི་སུ་ལ་གསུང་དགོས་ཟེར་ན་ད་ལྟ་རྒྱལ་བ་རྒོད་ཚང་པ་ལ་ནི་དེ་དུས་ནས་ཁོ་རང་ནི་ཆོས་རྗེ་རྒྱ་རས་ཀྱིས་ལུང་བསྟན་གནང་ཡོད་ས་རེད་བ། ད་ག་ནང་བཞིན་གྱི་ཆོས་རྗེ་རྒྱ་རས་ཀྱི་ད་རྩ་བའི་བླ་མ་གླིང་ཆེན་རས་པ་རེད་བ། གླིང་ཆེན་རས་པ་གིས་ཡང་ཨ་ནི་ད་ལུང་བསྟན་གནང་བྱས་ཨ་ནི་ཁྱེད་རང་གིས་ཨ་ནི་ད་ང་ཚོའི་གི་གདམས་པ་ཟེར་ན་མི་འདུག་ཨ་ནི་བྱིན་རླབས། ཐམས་ཅད་ཨ་ནི་ཉི་མ་ལྷོ་ནུབ་ཏུ་ཡོད་པའི་གི་ཨ་ནི་སྤུ་གུ་གཅིག་ལ་ཨ་ནི་ཁྱེད་རང་གི་གདམས་པ་དང་ཁྱེད་རང་གི་ད་འདི་ག་རེ་ཟེར་དགོས་རེད། བྱིན་རླབས་དེ་ཚང་མ་ཨ་ནི་ཁོ་ལ་འཕོ་ས་རེད། ཁོ་ལ་ཐོབ་ས་རེད་གསུངས་ནས་དེ་འདྲ་ཅིག་ལུང་བསྟན་ཅིག་ཡོད་ས་རེད་བ། ད་གང་བྱས་འདི་སུ་ལ་ཞུ་དགོས་ཟེར་ན་རྗེ་རྒོད་ཚང་ལ་ཞུ་དགོས་ས་རེད་བ། ད་གང་བྱས་ཁོ་རང་གི་བླ་མ་ད་ཨ་ནི་བླ་མའི་བླ་མ་ཐམས་ཅད་ཀྱིས་ད་ཅིག་ལུང་བསྟན་འདྲ་བོ་ཅིག་དང་པོ་ནས་ཁོ་རང་འདི་འདྲ་གནང་ཡོད་ས་རེད། དེ་ནས་ད་གང་ཅི་ཁྱོན་བསྡོམས་ནས་ད་ལ་ཡ་ལ་མི་དེ་ཚོ་གིས་ད་ག་རེ་ཟེར་བ་ཟེར་ན། རྣམ་ཐར་དེ་ཚོ་ནང་ལོགས་ལ་རྗེ་རྒོད་ཚང་པ་གིས་ཨ་ནི་ཆོས་རྗེ་རྒྱ་རས་ཨ་ནི་ཟླ་བ་ལོ་གསུམ་བསྟེན་རེད་ཟེར་དེ་འདྲ་ཅིག་ཟེར་གྱི་ཡོད་ཟེར། ད་ཡིན་ནའི་ཁོ་རང་གིས་གསུང་ཡ་ལ་ངས་ཟླ་བ་18་ཏག་ཏག་དེ་ནི་བླ་མའི་དྲུང་དུ་བསྡད་བྱས། བླ་མའི་དྲུང་ནས་ནི་ཆོས་དང་གདམས་པ་ཟེར་བ་རེད་བ། འདི་ཚོ་ཞུས་ཡིན་ཟེར་ཁོ་རང་དེ་འདྲ་གསུང་གི་འདུག་འོ་དེ་འདྲ་ཅིག་རེད་ཤག་ཨ་ནི་ད་གང་ཅི་ཟླ་བ་18་འདྲ་བོ་ཅིག་ཁོ་རང་དེ་འདྲ་ཕྱིན་ད་གསན་བསམ་བླ་མའི་སྐུ་མདུན་ལ་བཞུགས་བྱས་དེ་འདྲ་གནང་ཡིན་ས་རེད། དེ་ནས་འདི་བཞུགས་པའི་སྐབས་སུ་ལ་ཡང་དེ་བླ་མ་ཐུགས་མཉེས་ཡ་ལ་སོགས་པ་གནང་། དེ་ནས་ཅིག་ག་རེ་ཟེར་དགོས་རེད། ཁོང་སོ་སོ་ཡང་བླ་མ་ལ་མོས་གུས་ཆེན་པོ་ཡོད་དུས་ཙ་ནས་ཨ་ནི་ཆོས་ཀྱི་སྒྲོ་འདོགས་དེ་ཐམས་ཅད་ཡང་དེ་སྐབས་སུ་ལ་ཨ་ནི་ཆོད་སོང་ཟེར་དེ་འདྲ་ཅིག་ཨ་ནི་ཡང་ནས་ཡང་དུ་ཨ་ནི་བླ་མ་ལ་གསོལ་བ་བཏབ་དེ་འདྲ་གནང་ཡིན་ཙང་ཨ་ནི་སྒྲོ་འདོགས་ཐམས་ཅད་ཆོད་ཡིན་ས་རེད། ད་འདི་ཚོ་ཞར་གྱི་ད་འདི་རེད་བ། རྣམ་ཐར་རེད་བ། དེ་ནས་ད་དེ་ནས་ནི་ཉི་མ་གཅིག་ད་ཁོ་རང་ད་ལྟ་འབྲི་གུང་དེ་འབྲི་གུང་རིན་པོ་ཆེ་ད་ང་ཚོ་འདི་ཞུ་གི་རེད་བ། འབྲི་གུང་ཕལ་ཆེར་ད་འདིའི་སྐབས་སུ་འདི་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་ཕལ་ཆེར་མིན་འགྲོ། འདི་བཞུགས་ཡོད་ས་རེད་བ། འདིའི་སྐབས་སུ་ལ་ད་ཁོ་རང་ཕར་ཅིག་འབྲི་གུང་རིན་པོ་ཆེ་ད་ཅིག་བཅར་སྙིང་བྲོ་བྱས་ནས་ཆོས་རྗེ་རྒྱ་རས་ལ་ཡང་ཞུས་དུས་ཙ་ནས་ཆོས་རྗེ་རྒྱ་རས་ཀྱིས་ཨ་ནི་ཡིན་ད་ཡིན་ཁྱོད་རང་ད་ཆོས་མོས་གུས་བླ་མ་ལ་མོས་གུས་ཡོད་ཡོད་ཅིག་བླ་མ་ལ་དད་པ་དང་ན་མོས་གུས་ཡོད་ཡོད་འདི་སྐྱེ་བ་སྔོན་མ་གི་ཨ་ནི་འདི་རེད་ད་ང་ཚོ་ག་རེ་ཟེར་དགོས་རེད། བག་ཆགས་འདྲ་བོ་རེད། བག་ཆགས་བཟང་པོ་རེད། ཁྱོད་རང་ད་འབྲི་གུང་སྐྱབས་མགོན་ད་འབྲི་གུང་བླ་མ་བསྟེན་ན་ཁྱོད་རང་བསྟེན་ཤོག་ཁྱོད་རང་རྒྱུགས་གསུངས་ནས་ནི་བཀའ་གནང་ནས་ཕྱིས་སུ་ཡང་ཚུར་ཡོང་སྙིང་བྲོ་ན་ཡང་ལོག་ཤོག་གསུངས་ནས་བླ་མས་དེ་འདྲ་བྱས་ནས་ད་བརྩེ་བ་ཐུགས་བརྩེ་ཆེན་པོ་གནང་ནས་བཏང་གནང་འདུག་ཨ་ནི་དེའི་སྐབས་སུ་ལ་ནི་ཁོང་ཕར་ཕེབས། འབྲི་གུང་དང་ད་འབྲི་གུང་སྐྱབས་མགོན་མཇལ། དེ་ད་ནི་ཁོང་རྩ་ནས་ནི་ཕྱག་ཆེན་ལྔ་ལྡན་ལ་སོགས་པ་དེ་ཚོ་ཞུས། གདམས་པ་མང་པོ་ཞུས་ཡིན་ས་རེད། གདམས་པ་མང་པོ་ཞུས་བྱས་གང་བྱས། དེ་མ་ཚད་པའི་ག་ནི་ཁོང་གིས་ད་དེ་སྐབས་སུ་ལ་ད་ཆོས་འདྲ་བོ་དེ་འདྲ་ད་མང་པོ་ཕ་གི་འབྲི་གུང་གི་དགོན་པ་ལ་ད་འབྲི་གུང་མཐིལ་ཞུ་གི་རེད་བ། ང་ཚོ་འདི་འབྲི་གུང་མཐིལ་དེ་འདི་རེད། ད་ལྟ་ང་ཚོ་འདི་ལྷོ་བྲག་འདི་ཡོད་རེད་བ། འབྲི་གུང་མཐིལ་དེ་ལྷ་ས་ནས་ཡར་འགྲོ་དགོས་འདུག་ང་ཚོ་ད་ག་རེ་ཞུ་དགོས་རེད། ཤར་ངོས་ཕྱོགས་ལ་ཟེར་དགོས་རེད། བོད་ཀྱི་ས་བཀྲ་ནང་ལ་ཡིན་ན་ཤར་འདྲ་བོ་ཅིག་འཁེལ་བསྡད་འདུག་དེ་འདི་རེད་བ། འདི་རེད། དང་པོ་དེ་འདི་ངས་རྟགས་ཤིག་བརྒྱབ་འདུག་འདི་འབྲི་གུང་རེད། ད་འདི་འབྲི་གུང་མཐིལ་ཟེར་གི་རེད་བ། དེ་ལ་ད་འབྲི་གུང་གི་གདན་ས་དེ་ཡོད་རེད་བ། འོ་འདི་ལ་ནི་ཁོང་ཕེབས་གནང་ཡོད་ས་རེད། འདི་ལ་ཕེབས། ཨ་ནི་འདི་ལ་ཕེབས་ནས་གང་བྱས། ཐོག་མ་ད་ཕ་གི་ཕེབས་ནས་ནི་ཕ་གི་ལ་ད་བླ་མ་མང་པོ་མཇལ་ཡོད་ས་རེད་བ། དེ་ཚང་མ་སྐུ་མདུན་ནས་ཆོས་དང་ཆོས་འབྲེལ་ཞུས་བྱས་ནི་ཆོས་འདི་ཚོ་གསན་རེད་བ། དེ་འདྲ་གནང་ཡོད་ས་རེད། ཨ་ནི་ཆོས་གང་ཞུས་པ་ཚང་མ་ཡག་པོ་ཁོ་རང་ད་མཁྱེན་ཡོད་ས་རེད་བ། ཚང་མ་ཤེས་པ་ཤེས་བྱས་དེ་འདྲ་གནང་ཡོད་ས་རེད། ཨ་ནི་ཅིག་ད་ཅི་ངས་ཞུས་པ་འདྲ་བོ་རེད། འབྲི་གུང་པ་སྐུ་མདུན་ནས་ཡང་ཨ་ནི་ད་ཕྱག་ཆེན་ལྔ་ལྡན་ལ་སོགས་པ་དེ་ཚོ་ཞུས་རེད་བ། དེ་འདྲ་གནང་ཡོད་ས་རེད། བྱས་ཙང་ནི་ད་ ཁོ་རང་ད་རྗེ་འབྲི་གུང་པ་ལ་ཡང་ནི་ཅིག་དད་པ་དང་དག་སྣང་ཆེན་པོ་ཅིག་བྱུང་བྱས་ནི་ཁོང་གིས་ཡང་ནི་བྱིན་རླབས་དང་འདི་ཚོ་ཡག་པོ་ཅིག་ད་ཁོ་རང་ལ་བྱིན་རླབས་འདི་ཚོ་ཞུགས་ཡིན་ས་རེད་བ། བྱིན་རླབས་དང་འདི་ཚོ་ཡག་པོ་ཅིག་བྱུང་ཤག་བྱུང་སོང་། དེ་ནི་ཕྱིས་སུ་ཨ་ནི་ག་རེ་ཞུ་དགོས་རེད། ཁོང་ཕ་ད་ལྟ་ད་འདི་འབྲི་གུང་ནས་རེད་ད། ག་རེ་ཞུ་དགོས་རེད། ད་དེ་ནས་ཕར་ཕེབས་བྱས་ནི་ད་འབྲི་གུང་གི་གཡས་གཡོན་ལ་ཡང་ཅིག་ད་དགོན་པ་རེད། ད་ནང་བཞིན་གྱི་ད་མང་པོ་ཡོད་རེད་བ། བླ་མ་དང་འདི་སྐབས་སུ་ལ་ད་ཆོས་དར་སོ་ཆེན་པོ་ཡོད་དུས་ཙང་ནས་ཨ་ནི། ཆོས་འབྲེལ་མང་པོ་ཞུས་ཡིན་ས་རེད། ད་འདི་བ་ལ་ཅིག་ཆོས་རྗེ་འབྲི་གུང་པས་ཡང་ཁོང་ལ་ད་ཅིག་ལུང་བསྟན་འདྲ་བོ་ཅིག་གནང་བྱས་ནི་ཁྱེད་རང་ད་ངེད་ཀྱི་ཐུགས་སྲས་འདྲ་བོ་ཅིག་ཐུགས་སྲས་ད་དཔེ་མཉེས་པོ་བྱུང་བྱས་རོ། ཁོང་ལ་དཔེ་མཉེས་པོ་བྱུང་བྱས་ནི་ཁོང་གིས་ད་དེ་ག་ནང་བཞིན་གྱི་འབྲི་གུང་གི་བླ་མ་ད་གྲྭ་པ་དེ་ཚོ་གིས་ཁོང་ལ་དགའ་བོ་ཞེ་པོ་ཅིག་བྱུང་བྱས། ད་ཡིན་ནའི་ཁྱེད་རང་ལ་རྗེས་མ་ད་ཅིག་ནད་གཞི་ཅིག་ཡོང་ཡ་གི་ཨ་ནི་འདི་འདུག་ཡོང་ངོ་། ད་ནད་གཞི་ཡོང་ཡ་ཅིག་ནད་ཅིག་གི་ཟིན་ཡ་ཅིག་དེ་འདྲ་ཞིག་ན་ཚ་ཅིག་ཡོང་ས་རེད་ཟེར་བ། ཡིན་ནའི་ད་འདི་སྐྱོན་ཡོང་ས་མ་རེད། འདི་ཁྱེད་རང་གི་ད་ལམ་དུ་ཁྱེར་བྱས་ལམ་འདི་ཁོ་ལམ་ལྷོང་ཅིག་ཡོང་ས་རེད། ཨ་ནི་ཁྱེད་རང་གི་ད་ག་ཅིག་མི་ཚེ་འདི་ཚེ་དོན་དང་ལྡན་པ་ཅིག་བྱས་བྱས་ཨ་ནི་སེམས་ཅན་ལ་ཕན་ཐོགས་དཔེ་ཆེན་པོ་ཡོང་ས་རེད་གསུངས་ནས་ཁོང་གིས་ལུང་བསྟན་འདི་གནང་འདུག་བ། དེ་ལུང་བསྟན་གནང་ད་དེ་ནས་ཕར་ཕེབས་ནས་ནི་ཁོང་ད་སྟག་ལུང་ང་ཚོ་ད་སྟག་ལུང་ཡོད་རེད་བ། ཡང་བཀའ་བརྒྱུད་ཀྱི་དགོན་པ་སྟག་ལུང་ལ་སོགས་པ་དེ་བ་ལ་ཕེབས་བྱས། དེ་ནས་དེ་བ་ལ་ཕེབས་ཞོར་ལ་དེ་བཀའ་བརྒྱུད་ཀྱི་བླ་མ་དང་ད་རྙིང་མའི་བླ་མ་འདྲ་ད་ཆོས་བརྒྱུད་རིས་མེད་ཀྱི་བླ་མ་གང་ཐུག་ནས་དེ་ཚོ་རྩ་ནས་ད་ཆོས་ཞུ་གི་ཞུ་གི་ཞུ་གི་བྱས་བྱས་དེ་འདྲའི་ཅིག་ཕེབས་ཡིན་ས་རེད། ནི་ཕྱིས་སུ་ནི་ཕར་རང་ཅག་ཡང་ད་ར་ལུང་ལ་ཕེབས་བྱས་ནི་བླ་མ་སྐུ་མདུན་ཡང་བསྐྱར་ད་ཆོས་རྗེ་རྒྱ་རས་སྐུ་མདུན་ལ་ཕར་བཅར་ནས་ནི་ཆོས་རྗེ་རྒྱ་རས་མཇལ་ཁ་ཞུས། འདི་སྐབས་སུ་ལ་ད་ཆོས་རྗེ་རྒྱ་རས་འདི་ཨ་ནི་སྐུ་གཤེགས་ཚར་ཡོད་ས་རེད་བ། དགོངས་པ་རྫོགས་ཚར་ཡོད་ས་རེད། ད་སྟབས་མ་ལེགས་པ་ཅིག་ལ་དགོངས་པ་རྫོགས། ཨ་ནི་ཡིན་ན་ཡང་ད་ཆོས་རྗེ་རྒྱ་རས་ཀྱིས་ཁོང་ལ་ཅིག་ཞལ་ཆེམས་འདྲ་བོ་ཅིག་བཞག་ཡོད་ས་རེད་བ། ཞལ་ཆེམས་འདི་ག་རེ་བཞག་ཡོད་རེད་ཟེར་ན། ཨ་ནི་ཁྱོད་རང་ད་ག་རེ་ཟེར་དགོས་རེད། ཚེ་འདི་བློས་གཏོང་ཤོག་དེ་ནི་རི་ཁྲོད་དང་གངས་ཁྲོད་ལ་སོགས་པ་ལ་རྒྱུགས་ཤིག་དེ་རྒྱུགས་ནས་དེ་ནི་ཁྱེད་རང་སྒོམ་རྒྱབ་ཤོག་གསུང་གི་ཡོད་རེད་བ། ད་དོན་དག་རྡོག་རྡོག་དེ་འོ་དེ་འདྲ་ཅིག་ཡིན་ས་རེད། དེ་ཡིན་ད་ཞལ་ཆེམས་གཙོ་བོ་འདྲ་བོ་དེ་འདི་རེད་འདུག་རེད་བ། ཚེ་འདི་ལ་མ་ཆགས་བློས་གཏོང་། དེ་ནི་རི་དང་རི་ཁྲོད་ལ་སོགས་པ་ལ་འགྲོ་ནས་ནི་མཚམས་སྒྲུབ་བསྙེན་སྒྲུབ་དེ་ཚོ་གནང་ཤོག་གསུངས་ནས་འདི་བཞག་ཡོད་ས་རེད། ཨ་ནི་དེ་འདྲའི་ད་ཞལ་ཆེམས་དེ་ཚོ་ད་དཔེ་མི་སྲིད་ཀྱི་རྩ་ཆེན་པོ་རེད་བ། འོ་དེ་འདྲ་བྱས་ཨ་ནི། དེ་ནས་དེ་ལ་ད་བླ་མའི་གི་ད་ཅིག་ག་རེ་ཟེར་དགོས་རེད། འདས་མཆོད་ལ་སོགས་པ་ཉི་མ་བདུན་ཅིག་ད་ཕ་གི་ལ་བཞུགས། ཨ་ནི་བླ་མ་ལ་གསོལ་བ་དྲག་པོ་ཅིག་བཏབ་ནས་ནི། ཁོ་རང་གི་ཅིག་ད་ཉམས་སྣང་ཟེར་བ་རེད་བ། ཉམས་སྣང་ལ་དེ་ལུང་བསྟན་འདྲ་བོ་བྱུང་བྱས། དེ་ནི་ཁྱོད་རང་ད་ལྷོ་བྲག་ཨ་ནི་མཁར་ཆུ་ལ་རྒྱུགས། ཕ་གི་ལ་ནི་ད་གང་ཅི་མཚམས་བསྡམས་ཤོག་གསུངས། དེ་འདྲའི་ཅིག་ཁོ་རང་དེ་གཟིགས་སྣང་འདྲ་བོ་ཅིག་ད་ཅིག་ཉམས་སྣང་འདྲ་བོ་ཅིག་བྱུང་བྱས། ད་ལུང་བསྟན་ཡིན་ས་རེད་བ། འདི་ལུང་བསྟན་བྱས་བྱས་ཨ་ནི་ཁོང་ཕར་ལྷོ་བྲག་མཁར་ཆུ་ལ་ཕར་ཕེབས་བྱས། ཕ་གི་ལ་ལོ་གསུམ་མཚམས་དེ་འདྲ་བྱས་ནས་བཞུགས་གནང་འདུག་བ། དེ་འདྲ་ཡིན་ས་རེད། ཨ་ནི་དེ་འདྲ་བྱས་ད་འདི་སྐབས་སུ་ལ་ད་ད་ལྟ་འདས་མཆོད་ཞབས་རིམ་སྒྲུབ་པའི་སྒྲུབ་མཁན་ནང་ལོགས་ལ་འདི་སློབ་མ་མང་པོ་འཛོམས་ཡོད་ས་རེད་བ། འདི་སྐབས་སུ་ལ། འདི་སྐབས་སུ་ལ་ད་ག་རེ་ཞུ་དགོས་རེད། འདི་དགུན་ཁ་ཅིག་སྐབས་སུ་དགུན་ཁ་ད་དགུན་ཆོས་འདྲ་བོ་ཞིག་ཚུགས་བསྡད་ཡོད་ས་རེད་བ། ང་ཚོ་དགུན་ཆོས་འཁོར་ཆེན་མོ་ད་དགུན་ཁ་ཡང་དེ་འདྲ་ཚུགས་ཡས་ཀྱི་དེ་འདྲ་སྔོན་མ་ད་ང་ཚོ་གནམ་འབྲུག་ཟེར་གྱི་རེད་བ། གནམ་འབྲུག་ལ་དེ་འདྲ་ཚུགས་ཡས་ཀྱི་ཅིག་ལུགས་སྲོལ་ཅིག་ཡོད་ས་རེད་བ། ད་ང་ཚོ་གནམ་འབྲུག་ཟེར་དེ་ངས་ཞུས་ཡིན་པ་འདི་འདི་རེད། གནམ་འབྲུག་འདི་འདི་རེད། འདི་ས་ཆ་ཞིག་འདུག་བ། འདི་བྲིས་འདུག་བ། ངས་འདི་ལྷ་ས་གི་ཐག་ཉེ་བོར་འདུག་བ། གོང་དཀར་ཐག་ཉེ་བོར་འདུག་བ། འདི་འདི་རེད། འདི་ལ་ཕར་ད་དེ་འདྲའི་དགུན་ཆོས་ཡང་ཅིག་ཚུགས་ཡས་ཅིག་ཡོད་ས་རེད། དགུན་ཆོས་ཆོས་འཁོར་ཆེན་པོ་འདི་འདི་སྐབས་སུ་ལ་ནི་ཆོས་རྗེ་རང་གི་ད་གྲྭ་པ་མང་པོ་ཚོགས། དེ་ནང་བཞིན་གྱི་ད་གདུགས་ཐོགས་པའི་བུ་ཆེན་500། གདུགས་ཐོགས་པའི་བུ་ཆེན་500་ཟེར་དུས་ད་བླ་མ་ཆེན་པོ་དེ་འདྲའི་500། ད་སློབ་མ་ཟེར་བ་རེད་བ། འདི་འདྲ་བྱས་ཨ་ནི་དགེ་འདུན་སྟོང་ཕྲག་ད་800། 8800། ད་ཞུ་ཧང་སང་ཁྲི་གཅིག་མན་ཟེར་བ། དེ་འདྲ་འཛོམས། དེའི་སྐབས་སུ་ལ་ནི་ ད་འདིའི་སྐབས་སུ་ལ་ཆོས་རྗེ་རྒྱ་རས་དགོངས་པ་རྫོགས་ནས་ར་ལུང་གི་གདན་ས་འཛིན་མཁན་འདི་ཨ་ནི་འདི་རེད་བ། ང་ཚོ་ག་རེ་ཞུ་དགོས་རེད། དབོན་རས་རེད་བ། སངས་རྒྱས་དབོན་རས་ཞུ་རེད་བ། ཆོས་རྗེ་དབོན་རས་ཞུ་ན་མི་འདུག་སངས་རྒྱས་དབོན་རས་ཞུ་ན་མི་འདུག་ཁོང་རེད་བ། ཁོང་གིས་ཨ་ནི་འདི་སྐབས་སུ་དགུན་ཆོས་འདི་སྐབས་སུ་ལ་བདེ་མཆོག་གི་དབང་བྱས། ད་ག་ནང་བཞིན་གྱི་གཞན་པ་ད་དབང་མང་པོ་ཞིག་དེ་འདྲ་ཅིག་གནང་བའི་སྐབས་ཅིག་དང་སྟབས་ཁེལ་ཡིན་ས་རེད་བ། སྒྲུབ་ཐབས་དང་གདམས་ངག་ལ་སོགས་པ་མང་པོ་གནང་ཡིན་ས་རེད། འདིའི་སྐབས་སུ་ད་ཁོ་རང་གོ་སྐབས་དེ་ཟིན་བྱས་ནི་དབང་དང་ཆོས་དང་གདམས་ངག་ལ་སོགས་པ་ཐམས་ཅད་ད་སྔར་མ་ཐོབ་པའི་གི་ཅིག་ཆོས་ལྷག་མ་འདྲ་པོ་དེ་ཚང་མ་ཨ་ནི་སངས་རྒྱས་དབོན་རས་ཀྱི་སྐུ་མདུན་ནས་ནི་ཁོང་གིས་ཞུས་བྱས་རེད་བ། གསན། ལྷག་མ་ཚང་མ་གདམས་པ་ལྷག་མ་ཚང་མ་ཁོང་རྩ་ནས་ད་ཆོས་རྗེ་དབོན་རས་ཀྱི་སྐུ་མདུན་ནས་གསན་ཡིན་ཟེར་ནས་གསུངས་འདུག་བ། དེ་འདྲ་རེད་ཤག་ད་གང་ཅི་འདུག་ད་གདམས་པ་ཡོངས་སུ་རྫོགས་པ་ཐོབ་ནས། ནི། ད་ཅི་ངས་ཞུས་ཡིན་པ་ལྷོ་བྲག་མཁར་ཆུ་ལ་ནི་ཕར་ཕེབས་བྱས་ནི་ཕ་གི་ལ་ད་མཚམས་བསྙེན་སྒྲུབ་ལ་སོགས་པ་ཕ་གི་ལ་ད་མཚམས་བསྙེན་སྒྲུབ་གདམ་ཁ་འདི་ལྷོ་བྲག་མཁར་ཆུ་ལ་ཁོང་ཕེབས་གནང་འདུག་ཕ་གི་ལ་ཕེབས་བྱས་ད་ལོ་གསུམ་ཀྱང་ལོ་གསུམ་ཕྱོགས་གསུམ་ཟེར་བ། ལོ་གསུམ་ཕྱོགས་གསུམ་ཟེར་དུས་དེ་དེ་ནི་ང་ཚོ་དེ། ད་རི་ཁྲོད་ལ་ཡང་ཕེབས་འགྲོ་རོ། འོ་འདི་ད་ལྷོ་བྲག་མཁར་ཆུ་འདི་ཆ་བཞག་ན་ད་སྔོན་མ་གནུབས་ནམ་མཁའི་སྙིང་པོ་ལ་སོགས་པ་ཁོང་རྣམ་པའི་གི་ཞབས་བཅགས་པའི་གི་གནས་དེ་ནང་བཞིན་གྱི་གུ་རུ་རིན་པོ་ཆེ་གི་ཞབས་བཅགས་པའི་གནས་གནས་རྩ་ཆེན་པོ་ཞེ་པོ་ཅིག་ཆགས་ཡིན་དུས་ཙང་ནས་གནས་རྩ་ཆེན་འདི་ཚོ་ལ་ང་ཚོ་སྒོམ་བསྙེན་སྒྲུབ་ལ་སོགས་པ་ཅིག་བྱས་པ་ཡིན་ན་འདི་ལ་ནི་ཅིག་གི་བོགས་ལ་སོགས་པ་ཡག་པོ་ཐོན་ཡག་དང་ཨ་ནི་མཚམས་ལམ་ལྷོང་ཡོང་ཡག་ལ་སོགས་པ་བྱིན་རླབས་འཇུག་ཡག་ལ་སོགས་པ་འདི་འདྲའི་གི་ཁྱད་པར་མང་པོ་ཅིག་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས། དེ་ལ་བཞུགས་ཡིན་ཟེར། ད་དབྱར་ནམ་མཁའ་ལྡིང་ད་མཁར་ཆུ་ནང་ལོགས་མཁར་ཆུ་ལ་ནང་ལོགས་ལ་ཡང་ས་ཆ་མང་པོ་ཡོད་ཟེར་བ། ལྷོ་བྲག་མཁར་ཆུ་ནི་དབྱར་ནམ་མཁའ་ལྡིང་ལ་ད་དབྱར་ནམ་མཁའ་ལྡིང་ཟེར་དགོན་པ་ལ་བཞུགས་ཡིན་གསུངས་འདུག་དགོན་པ་ཅིག་ལ་བཞུགས་བྱས་དེ་ལ་འདི་བྱས་གནང་ཡིན་ཟེར། འདི་སྐབས་སུ་ལ་ད་ནི་ཕྱག་རྒྱ་ཆེན་པོའི་གི་ད་ཅིག་རྟོགས་པ་རྙེད་ཡ་ལ་སོགས་པ་རྟོགས་པ་གོང་དུ་འཕེལ་ཡ་ལ་སོགས་པ་ཟེར་ན་མི་འདུག་ད། ཕྱག་རྒྱ་ཆེན་པོའི་རྟོགས་པ་མངོན་དུ་གྱུར་བ་ལ་སོགས་པ་ད་འདིའི་སྐབས་སུ་དེ་འདྲ་ཁོང་དེ་འདྲ་བྱུང་ཡོད་ས་རེད་བ། འདིའི་སྐབས་སུ་ལ་ཁོང་གིས་ད་ང་ཚོ་འདི་ཞུ་གི་རེད་བ་ལ་དགེ་བསྙེན་སྨྱོན་ཁ་ཞུ་གི་རེད་བ། ང་ཚོ་དགེ་བསྙེན་སྨྱོན་ཁ་དེ་ཡ་ནི་དམ་ལ་བཏགས་ཡིན་ཟེར་དེ་འདྲ་གསུང་གི་འདུག་བ། དགེ་བསྙེན་སྨྱོན་ཁ་ཟེར་དུས་ད་ང་ཚོ་བཀའ་བརྒྱུད་ཀྱི་འབྲུག་པ་བཀའ་བརྒྱུད་ཀྱི་ད་ལྟ་སྲུང་མ་ཅིག་ཆགས་བསྡད་ཡོད་རེད་བ། འདི་ཡ་ནི་ཆོ་འཕྲུལ་འདྲ་བོ་ཅིག་བསྟན་ཡིན་ཟེར། དེ་སྟོན་པའི་སྐབས་སུ་ལ་ནི་ཁོང་གིས་དེ་ཡ་ང་བ་རྩ་ནས་མེད་པ་བྱས་བྱས། ཉམ་ང་བ་དང་ཡ་ང་བ་ལ་སོགས་མེད་པ་དེ་ནི་ཟིལ་གྱིས་མནན་བྱས་ཁོང་ད་དེ་ཅིག་རྣལ་འབྱོར་པ་ཡིན་དུས་ཙང་ནས་འདི་སྲུང་མ་འདི་དེ་ལ་དམ་བཞག་གནང་འདུག་འོ་དེ་འདྲ་ཅིག་རེད་ཤག་ཞུ་ཡིན། ད་ངས་འདི་བར་དུ་ད་ལྟ་འདི་ད་དེ་རིང་ད་ལྟ་དང་པོ་དེ་ངས་འདི་བར་དུ་མཚམས་བཞག་འོ་བསམ་སོང་། འདི་རྗེས་ལ་ནི་མུ་མཐུད་ནས་ད་ཁོང་གི་རྣམ་ཐར་བ་གཉིས་པ་གསུམ་པ་བཞི་པ་བྱས་ནས་མུ་མཐུད་ནས་མར་ཞུ་གི་ཡིན་ས་ཡིན་ན་ཉིན་འདུ་བྱས་ནས་ཚང་མ་ད་ཅིག་ངེད་ཀྱི་དེ་ལ་ཡང་ཅིག་ཆད་ལྷག་དང་ནོར་འཁྲུལ་ལ་སོགས་པ་ཡོད་ན་ཨ་ནི་དགོངས་སེལ་ཞུ་ཡ་ཡིན། ཚང་མ་མཉེས་པོ་བྱུང་བའི་གི་རེ་བ་ཡོད། ཨ་ནི་མུ་མཐུད་ནས་ངེད་ཀྱི་དེ་བརྙན་ཐུང་འདི་ཚོ་རྗེས་ལ་བཟོ་གི་ཡིན། དེ་འདི་ཚོ་ཚང་མ་མཉེས་པོ་ཞིག་གཟིགས་རོགས་གནང་ཞུ་ཡ་ཡིན། ལགས་སོ། ཐུགས་དམ་དགོངས་པས།